From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་རླུང་འཕྲིན་གསན་མཁན་གཞིས་བྱེས་བོད་རིགས་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2145། ས་ཁྱི་ལོའི་ཟླ་བ་དང་པོའི་ཚེས་26། ཕྱི་ལོ་2018ལོའི་ཟླ་བ་3པའི་ཚེས་13གྱི་སྔ་དྲོའི་ཆུ་ཚོད་11པ་ནས་12བར་གྱི་ལས་རིམ་འགོ་འཛུགས་དང་ཕྱོགས་སྒྲིག་གོ་སྒྲིག་ཞུ་མཁན་བློ་བཟང་བསྟན་པ་ཡིན། ལས་རིམ་འདིའི་ནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ལྡི་ལིའི་ནང་གི་མཛད་འཆར་ཁག་ཅིག་ཕྱིར་བཤོལ་གནང་དགོས་བྱུང་བར་ཐུགས་དགྱེས་མི་འདུག་ཅེས་བཀའ་གནང་འདུག། རེས་གཟའ་སྤེན་པའི་ཉིན་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་སོ་སོའི་ནང་གསུམ་བཅུའི་དུས་དྲན་ཐེངས་59པ་དྲན་གསོའི་ཚོགས་འཛོམས་དང་ངོ་རྒོལ་སྐད་འབོད་སོགས་བྱས་ཡོད་པ་དང་། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྟེ་གནས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་འདུ་འཛོམས་ཆེ་ཤོས་དེ་བྱས་པའི་སྒོ་ནས་གསུམ་བཅུའི་དུས་དྲན་ཐེངས་59པ་དེ་སྲུང་བརྩི་བྱས་འདུག། སོགས་ཞུ་གི་ཡིན་ན་ཚང་མས་མུ་མཐུད་གསན་རོགས་གནང་། ད་ལྟ་ལས་རིམ་དངོས་གཞི་དེ་འགོ་འཛུགས་ཞུ་གི་ཡིན། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་མཛད་རིམ་ཁག་ཅིག་བཞུགས་སྒར་དུ་སྤོ་དགོས་བྱུང་བ་དེ་དག་རྒྱ་ནག་གི་གནོན་ཤུགས་ཡིན་པར་ངོས་འཛིན་པ་དང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་CNNབརྙན་འཕྲིན་ཁང་ནས་དྲི་བ་ཞུ་སྐབས་ཐུགས་ཁྲལ་མེད་པ་དང་། གལ་ཆེ་ཤོས་སེམས་ཀྱི་འདུ་ཤེས་དང་བོད་མིའི་སྙིང་སྟོབས་ཡིན་པ་བཀའ་སྩལ་བའི་གནས་ཚུལ་གསན་གྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱིས་གོ་སྒྲིག་གནང་བའི་ལྡི་ལིའི་ནང་གི་མཛད་འཆར་ཁག་ཅིག་ཕྱིར་བཤོལ་གནང་དགོས་བྱུང་བར་ཐུགས་དགྱེས་མི་འདུག་ཅེས་བཀའ་གནང་འདུག། དེ་ཡང་ཕྱི་ལོ་1959འི་ལོར་རྒྱ་ནག་གིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་ཏེ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་། གང་གི་ཞབས་རྗེས་སུ་བོད་མི་སྟོང་ཕྲག་མང་པོ་རྒྱ་གར་ལ་བཙན་བྱོལ་དུ་ཡོང་དགོས་བྱུང་ནས། ད་ཆ་མི་ལོ་ཧྲིལ་བོ་60འཁོར་ཉེར་ཡོད་པར་བརྟེན། དུས་ཡུན་དེའི་རིང་ལ་བཙན་བྱོལ་བོད་མི་རྣམས་ལ་ཟས་གོས་གནས་མལ་གྱི་མཐུན་རྐྱེན་ཡོངས་སུ་རྫོགས་པ་མཁོ་སྤྲོད་གནང་མཁན་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་རྒྱུའི་ཆེད་དུ། རྒྱ་གར་རྡ་རམ་ས་ལར་རྟེན་གཞི་བྱས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་འདི་འཁོར་མར་ལས་འགུལ་འདྲ་མིན་སྤེལ་རྒྱུའི་འཆར་གཞི་ཡོད་པ་མ་ཟད། ཟླ་བ་འདིའི་ཟླ་མཇུག་དང་ཟླ་བ་རྗེས་མའི་འགོ་སྟོད་བཅས་སུ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཐོག་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་མཛད་སྒོ་ཁག་ཅིག་སྤེལ་རྒྱུའི་གྲ་སྒྲིག་གནང་ཡོད་ཀྱང་། མཛད་སྒོ་དེ་ཚོར་རྒྱ་གར་གཞུང་གི་དབུ་ཁྲིད་མི་སྣ་ཚོ་ཕེབས་ཞུགས་གནང་རྒྱུ་མེད་ལུགས། ཉེ་དུས་རྒྱ་གར་གཞུང་གི་འབྲེལ་ཡོད་ལས་ཁུངས་ནས་ལམ་སྟོན་གནང་བའི་གནས་ཚུལ་ཐོན་པར་བརྟེན། དབུས་བོད་མིའི་སྒྲིག་འཛུགས་ཀྱི་མཛད་སྒོ་དང་ལས་འགུལ་དེ་དག་བཞུགས་སྒར་ལ་སྤོ་རྒྱུའི་ཐག་གཅོད་གནང་དགོས་བྱུང་ཡོད་པ་དང་། རྒྱ་གར་གཞུང་གི་གནང་ཕྱོགས་དེ་རྒྱ་ནག་གི་ཕྱོགས་ནས་གནོན་ཤུགས་འཕྲད་པས་ཡིན་སྲིད་པར་མང་པོས་ངོས་འཛིན་བྱེད་ཀྱི་ཡོད་པའི་སྐོར་གནས་ཚུལ་ཐོན་བཞིན་པ་རེད། ཨ་མི་རི་ཀའི་CNNབརྙན་འཕྲིན་ཁང་གི་རྒྱ་གར་དང་ཨེ་ཤི་ཡའི་གསར་འགྱུར་ཚན་པའི་གསར་འགོད་པ་ཝིར་སང་གྷི་ཝི་ཡིས། སྤྱི་ཟླ་3པའི་ཚེས་པ་10འི་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་ནག་གཞུང་གིས་མི་འདོད་པའི་རྣམ་འགྱུར་བསྟན་པར་བརྟེན་ནས། རྒྱ་གར་གཞུང་གིས་གང་ཉིད་རྒྱ་གར་ལ་བཙན་བྱོལ་དུ་ཕེབས་ནས་ལོ་ངོ་60འཁོར་བའི་གཞུང་འབྲེལ་གྱི་མཛད་སྒོ་གང་ཡང་སྤེལ་རྒྱུ་མིན་པའི་ཐག་གཅོད་བྱས་པ་དེ་ལ་ཐུགས་ཕམ་ཡོང་གི་མི་འདུག་གམ་ཞེས་བཀའ་འདྲི་ཞུས་པར་མགོན་པོ་མཆོག་གིས། No, just I don't like, you see, these formality. Yeah, you don't like. Some formal function and nice speech doesn't matter. Really? Important is here. ནམ་རྒྱུན་མཛད་སྒོ་འཚོགས་རྒྱུ་དང་གཏམ་བཤད་བྱ་རྒྱུའི་ལམ་སྲོལ་དེ་རིགས་ལ་ངོས་རང་དགའ་བོ་གང་ཡང་མེད། དེ་ཚོ་གལ་ཆེན་པོ་གང་ཡང་མ་རེད། དེ་ལས་གལ་ཆེ་བ་དེ་ནི་འདི་རེད་ཅེས་དགོན་རྙིང་ལ་ཆ་བཞག་གནང་སྟེ་བཀའ་གནང་བ་དང་འབྲེལ། ད་ལྟ་གཞིས་བྱེས་བོད་མི་ས་ཡ་དྲུག་ཡོད་པ་དེ་རྣམས་ཀྱི་སྙིང་སྟོབས་ནི་ཧ་ལས་པ་ཞིག་ཡོད་པ་དེ་གལ་ཆེན་པོ་ཡིན་ཞེས་བཀའ་ལན་གནང་ཡོད་འདུག། དེ་དང་འབྲེལ་ཏེ་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་བརྒྱ་ཆ་99ནི་ནང་པ་སངས་རྒྱས་པའི་ཆོས་ལ་དད་མོས་བྱེད་མཁན་ཡིན་ཞིང་། དེ་འཕྲོས་བརྒྱ་ཆ་1དེ་ཁ་ཆེ་དང་ཡེ་ཤུ་ཡིན་པ་བཀའ་གནང་བ་དང་སྦྲགས། བོད་མི་རྣམས་ཀྱི་དད་མོས་བྱ་ཡུལ་བོད་བརྒྱུད་ནང་བསྟན་ནི་རྒྱ་གར་འཕགས་པའི་ཡུལ་ནས་དར་བའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་ཡིན་པ་དང་། དད་པ་གཙོ་བོ་མི་བྱེད་པར་དཔྱད་པ་གཙོ་བོར་བྱས་པའི་དཔལ་ནཱ་ལེནྡྲའི་ལྟ་གྲུབ་ལ་སློབ་སྦྱོང་བྱས་ཏེ་ཉམས་ལེན་བྱ་རྒྱུ་དེ་ནི་ཤིན་ཏུ་ནས་གལ་ཆེན་པོ་ཡིན་ཞེས་བཀའ་གནང་འདུག། གསར་འགོད་པས་རྒྱ་གར་གཞུང་གི་ཐག་གཅོད་འདིའི་ཐད་མགོན་པོ་མཆོག་ལ་ཡང་བསྐྱར་བཀའ་འདྲི་ནན་ཏན་གྱིས་ཞུས་པར་གོང་ས་མཆོག་གིས། So long Tibetan sort of knowledge about Buddha Dharma through reason, more self-confidence. Then see the totalitarian Marxism, very narrow-minded, short-sighted. ང་ཚོ་སངས་རྒྱས་ཀྱི་བསྟན་པ་འཛིན་མཁན་ཞིག་ཡིན་ཟེར་གྱི་ཡོད་སྟབས། སངས་རྒྱས་ཀྱིས་བསྟན་པའི་ཆོས་ལ་ང་ཚོས་ཤེས་ནས་དད་པ་ཐོབ་པ་ཞིག་དང་ཉམས་ལེན་བྱ་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པས། དེ་དོན་ངས་རྟག་ཏུ་ནན་བརྗོད་བྱེད་ཀྱི་ཡོད། སངས་རྒྱས་ཀྱི་བསྟན་པ་ལ་སློབ་གཉེར་བྱས་པ་ཡིན་ན། དེའི་ཐོག་ནས་རང་སེམས་འདུལ་རྒྱུ་དང་། རང་གིས་རང་ལ་གདེང་ཚོད་སླེབས་ཐུབ་པ་ཞིག་ཆགས་ཀྱི་རེད། སྲིད་དབང་གཅིག་སྡུད་ཀྱི་དམར་པོའི་རིང་ལུགས་ནི། དེ་ལས་ལྡོག་སྟེ། བསམ་བློ་ཧ་ཅང་གི་གུ་དོག་པོ་དང་། མིག་རྒྱང་ཧ་ཅང་ཐུང་བ་ཞིག་རེད་ཅེས་བཀའ་གནང་བ་དང་འབྲེལ། སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་གྱི་ཆ་ནས་བྱས་ན། ང་རང་ཡང་མར་ཁེ་སི་རིང་ལུགས་པ་ཅིག་ཡིན། གང་ལ་ཞེ་ན། སྤྱི་ཚོགས་རིང་ལུགས་ཀྱི་དཔལ་འབྱོར་གྱི་ནང་དོན་གཙོ་བོ་ནི། དཔལ་འབྱོར་གྱི་ཡོང་སྒོ་ཚང་མ་འདྲ་འདྲ་བགོ་འགྲེམས་བྱ་རྒྱུ་ཤོད་ཀྱི་ཡོད་པ་དེ་ནི་ཡག་པོ་རེད། དེ་བཞིན་ལས་རྩོལ་མི་མང་ལ་དམིགས་བསལ་གྱི་ཐོབ་ཐང་ཡོད་པ་ནན་བརྗོད་བྱེད་ཀྱི་ཡོད་པ་དེ་ནི་ངོ་མཚར་སྐྱེ་དགོས་པ་ཞིག་རེད་ཅེས་བཀའ་གནང་བ་དང་འབྲེལ། དམར་པོའི་རིང་ལུགས་ཀྱི་ལྟ་སྤྱོད་ངོ་མ་ལག་བསྟར་བྱས་པ་ཡིན་ན། དེ་འདྲའི་དགེ་མཚན་ཡོད་པ་ཞིག་ཡིན་ན་ཡང་། དེང་སང་གི་རྒྱ་ནག་ནི་མིང་ཙམ་གྱི་དམར་པོའི་རིང་ལུགས་པ་ཅིག་ཡིན་པ་ལས། དོན་དངོས་ཐོག་སྲིད་དབང་གཅིག་སྡུད་རིང་ལུགས་པར་གྱུར་ཡོད་ཅེས་བཀའ་གནང་ཡོད་འདུག །CNN་བརྙན་འཕྲིན་ཁང་གི་གསར་འགོད་པ་སང་གྷི་ཝི་ཡི་བཀའ་འདྲིའི་ལས་རིམ་དེའི་ནང་། 1974་ལོ་ནས་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ལམ་སྟོན་གྱི་འོག་བོད་མི་རྣམས་ཀྱིས་དངོས་ཡོད་གནས་ཚུལ་ལ་བསམ་གཞིག་བྱས་པའི་ཐོག་ནས། བོད་རང་བཙན་མི་རྩོད་པར། བོད་ས་ཡོངས་རྫོགས་གཅིག་ཏུ་སྒྲིལ་བའི་མིང་དོན་མཚུངས་པའི་རང་སྲིད་རང་སྐྱོང་གི་གནས་བབ་ཞིག་ཡོང་ཐབས་སུ་འཐབ་རྩོད་བྱ་རྒྱུའི་ཐུགས་ཐག་བཅད་པའི་སྐོར་ལ་ཡང་བཀའ་གནང་སྟེ། དེ་ནས་བཟུང་སྟེ་རྒྱ་ནག་གཞུང་དང་འབྲེལ་མོལ་འགོ་འཛུགས་གནང་བའི་སྐོར་གྱི་བརྒྱུད་རིམ་རྣམས་ཞིབ་ཕྲ་ངོ་སྤྲོད་གནང་ཡོད་ཅིང་། དེ་ཡང་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས། Every Chinese who knows we are not seeking separation, we simply seeking the right which mentioned in Chinese constitution. ང་ཚོས་རྒྱ་ནག་ནས་ལོགས་སུ་ཁ་བྲལ་དུ་འགྲོ་གི་ཡིན་ཟེར་གྱི་མེད་པ་ཧ་གོ་མཁན་གྱི་རྒྱ་རིགས་ཚང་མས་ཤེས་གསལ་རེད། ང་ཚོས་འཐབ་རྩོད་བྱེད་ཡས་དེ་ནི་རྒྱ་ནག་རང་གི་རྩ་ཁྲིམས་ཀྱི་ནང་སྤྲད་པའི་ཐོབ་ཐང་དེ་ཚོ་དགོས་པའི་འཐབ་རྩོད་བྱེད་ཀྱི་ཡོད། དེ་ནི་ང་ཚོ་བོད་མི་ལ་རང་གི་ཐུན་མོང་མ་ཡིན་པའི་སྐད་དང་ཡི་གེ་ཡོད་ལ། ད་ག་ནང་བཞིན་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ་བཅས་ཡོད་པ་དེ་དག་མི་ཉམས་གཅེས་འཛིན་བྱ་རྒྱུའི་ཐོབ་ཐང་དགོས་ཟེར་བ་དེ་ཡིན་ཞེས་བཀའ་གནང་འདུག། དེ་ལས་འཕྲོས་ཏེ་ཡང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་དེ་ལྟར་1974་ལོར་བོད་མིའི་ཕྱོགས་ནས་རྒྱ་ནག་གཞུང་དང་འབྲེལ་མོལ་བྱས་ཏེ་བོད་ཀྱི་གནད་དོན་ཐག་གཅོད་ཡོང་ཐབས་སུ་འབད་བརྩོན་བྱས་པ་ལྟར། རྒྱ་ནག་གཞུང་གི་འགོ་ཁྲིད་རིམ་པ་དང་འབྲེལ་མོལ་བྱུང་ནས། རིམ་པས་བོད་ནང་གཉེན་འཕྲད་འགྲོ་འོང་གི་དུས་ཚོད་ཅིག་འགོ་ཚུགས་པ་དང་། བོད་མིའི་སྐུ་ཚབ་ཚོགས་པ་སྔ་རྗེས་བོད་ལ་ལྟ་སྐོར་ལ་བསྐྱོད་པ་སོགས་ཀྱི་འབྲེལ་བ་འགོ་འཛུགས་ཀྱི་དུས་ཚོད་ཅིག་བྱུང་བ་དང་། དེ་ནས་གློ་བུར་དུ་འབྲེལ་བ་མཚམས་ཆད་པ་དང་། དེ་ནས་ཡང་ཕྱི་ལོ་2001་དང་ཕྱི་ལོ་2002་ཀྱི་ལོར་རྒྱ་ནག་གི་སྲིད་འཛིན་ཅང་ཙེ་མིན་གྱི་སྐབས་ལ་འབྲེལ་མོལ་བསྐྱར་གསོ་བྱུང་སྟེ། བོད་རྒྱ་འབྲེལ་མོལ་སྐོར་ཐེངས་ཁ་ཤས་ཤིག་བྱས་ཡོད་ན་ཡང་། དོན་འབྲས་སོན་པ་གང་ཡང་མ་བྱུང་བར། མཐར་ཕྱི་ལོ་2010་ལོ་ནས་བཟུང་སྟེ་འབྲེལ་མོལ་མཚམས་ཆད་དེ། ད་ཕན་བསྐྱར་གསོ་མ་ཐུབ་པའི་གནས་སྟངས་བྱུང་ཡོད་པ་དང་། འབྲེལ་མོལ་མཚམས་ཆད་རྐྱེན་ནི། རྒྱ་ནག་གི་འགོ་ཁྲིད་ཀྱི་ནང་རྙིང་ལུགས་མཁྲེགས་བཟུང་ཅན་དེ་འདྲ་ཡོད་པ་དེ་ཚོས་འགོག་རྐྱེན་བཟོས་པར་བརྟེན་ནས་ཡིན་པའི་རྣམ་པ་ཡོད་ལུགས་ཀྱང་བཀའ་གནང་བ་དང་སྦྲགས། གང་ལྟར་བོད་མིའི་ཕྱོགས་ནས་བོད་རྒྱ་མི་རིགས་གཉིས་ཀར་ཕན་པའི་གཉིས་སྨན་དབུ་མའི་ལམ་གྱི་ཐོག་ནས་བོད་དོན་ཐག་གཅོད་ཡོང་ཐབས་བྱེད་བཞིན་པ་ཡིན་ཞེས་བཀའ་གནང་ཡོད་འདུག། དེའི་བར་ན་ད་རེས་དབུས་བོད་མིའི་སྒྲིག་འཛུགས་ཀྱིས་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་བའི་ལས་འགུལ་གྱི་ཆ་ཤས་ལྡི་ལིའི་ནང་གི་མཛད་རིམ་ཁག་ལ་རྒྱ་གར་གཞུང་གི་ཕྱོགས་ནས་བདེ་བོ་མེད་པའི་རྣམ་འགྱུར་བསྟན་པར་བརྟེན་ནས་བཞུགས་སྒར་དུ་སྤོ་དགོས་བྱུང་བའི་གནས་ཚུལ་དེ་ལ། རྒྱ་གར་གྱི་ཏཱ་མིལ་ཉིན་རེའི་ཚགས་པར་གྲགས་ཅན་དི་ན་མ་ནི་ཡིས་ཆེད་བརྗོད་ཀྱི་ནང་སྐྱོན་བརྗོད་བྱས་ཏེ། དེ་ནི་རྒྱ་ནག་ལ་བསྟུན་མཁས་བྱས་དྲགས་པ་ཞིག་དང་རྒྱ་གར་གྱི་ཆེ་མཐོང་ལ་གནོད་གཞི་ཞིག་རེད་ཅེས་སྐྱོན་བརྗོད་བྱས་ཡོད་པའི་སྐོར་གནས་ཚུལ་ཐོན་འདུག། བོད་མི་ཚོས་འཛམ་གླིང་གི་ས་ཕྱོགས་གང་སར་གསུམ་བཅུའི་དུས་དྲན་59་པ་དྲན་གསོ་ཞུ་བའི་སྐབས། ཡུ་རོབ་བོལ་ཊིག་མཚོ་ཁུག་གི་ལ་ཏི་ཝི་ཡ་དང་ཨེས་ཊོ་ནི་ཡ། ལི་ཐུ་ཨེ་ནི་ཡ་གསུམ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་20་ས་ བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་གནང་བའི་གནས་ཚུལ་དེ་གསན་གྱི་རེད། བོད་མི་ཚོས་ཁ་སང་ཕྱི་ཟླ་3་པའི་ཚེས་10་ཉིན་གསུམ་བཅུའི་དུས་དྲན་59་པ་དེར་དྲན་གསོ་ཞུ་བའི་སྐབས་ལ། ཡུ་རོབ་ཀྱི་བོལ་ཊིག་མཚོ་ཁུག་གི་ཡུལ་ཁག་ལཱ་ཐི་ཡ་དང་ཨེས་ཊོ་ནི་ཡ། ལི་ཐུ་ཝ་ནི་ཡ་གསུམ་གྱི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་20་བོད་དོན་ལ་རྒྱབ་སྐྱོར་ཡོད་པའི་གསལ་བསྒྲགས་གནང་བཞག། འཐུས་མི་དེ་རྣམས་ཀྱིས་ཁ་སང་ཤོག་ལྷེ་གཉིས་ཡོད་པའི་ཞིབ་ཕྲའི་གསར་འགོད་གསལ་བསྒྲགས་ཤིག་སྤེལ་གནང་ཡོད་པ་དེའི་ནང་ལ། བོད་མི་ཚོས་སྙིང་སྟོབས་ཆེན་པོའི་ཐོག་ནས་སོ་སོའི་ཆབ་སྲིད་དང་སྤྱི་ཚོགས། རིག་གཞུང་ཤེས་རིག། ཁོར་ཡུག་སྲུང་སྐྱོབ་ཀྱི་ཐོབ་ཐང་ཆེད་དུ་འབད་རྩོལ་ལས་འགུལ་རྒྱུན་བསྲིངས་ཏེ་བྱེད་བཞིན་པ་དེར་དགའ་བསུའི་བསྔགས་བརྗོད་དང་། འདས་པོ་རྣམས་ལ་མྱ་ངན་གུས་འདུད་ཞུ་བའི་ཐོག་རྒྱ་ནག་གིས་བོད་ཐོག་ལ་གདུག་རྩུབ་ཆེ་བའི་སྲིད་བྱུས་ཤིག་འཛིན་གྱི་ཡོད་པ་དེར་སྐྱོན་བརྗོད་དང་། རྒྱ་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་མུ་མཐུད་དེ་གཏོང་བཞིན་པ་དེར་དངངས་སྐྲག་སྐྱེ་གི་འདུག་ཅེས་གསུངས་བཞག། འཐུས་མི་དེ་རྣམས་ཀྱིས་རྒྱལ་སྤྱིའི་ཉེས་ཡངས་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཏོན་པའི་ལས་བསྡོམས་གསར་ཤོས་དེའི་ནང་ལ། རྒྱ་ནག་གིས་བོད་མི་ཚོར་དབྱེ་འབྱེད་ཕྱོགས་ལྷུང་བྱས་ཏེ་ཁོང་ཚོའི་ཆོས་དད་རང་དབང་དང་། སྨྲ་བརྗོད་དང་ཞི་བའི་ཐོག་ནས་འདུ་འཛོམས་བྱེད་ཆོག་པའི་ཐོབ་ཐང་ལ་དམ་དྲག་མུ་མཐུད་དེ་བྱེད་ཀྱི་ཡོད་པ་བཀོད་གནང་ཡོད་པ་དེ་ལུང་འདྲེན་གནང་ཡོད་པ་དང་། ཨ་མི་རི་ཀའི་རང་དབང་ལས་ཁང་Freedom House་ཡིས་ཀྱང་ཉེ་དུས་རང་བཏོན་པའི་ལས་བསྡོམས་སྙན་ཐོ་དེའི་ནང་ལ། བོད་ནི་སྔ་ལོ་ཕྱི་ལོ་2017་གྱི་ལོར་འཛམ་གླིང་ནང་ལ་སི་རི་ཡའི་རྗེས་ལ་ཆབ་སྲིད་ཀྱི་ཐོབ་ཐང་དང་། སྤྱི་དམངས་ཀྱི་རང་དབང་དང་བྲལ་བའི་འཛམ་གླིང་གི་ས་ཁུལ་སྡུག་ཤོས་དེ་ཡིན་པའི་ཆོད་སྡོམ་གནང་ཡོད་པ་དེ་ལུང་འདྲེན་གནང་བཞག། བོལ་ཊིག་མཚོ་ཁུག་གི་འཐུས་མི་དེ་རྣམས་ཀྱིས་ད་རེས་ཉེ་དུས་ཕྱི་ཟླ་3་པའི་ཚེས་7་གྱི་ཉིན་རང་ལོ་40་ཡིན་པ་བུད་མེད་ཚེ་སྒོ་ཐུག་ལྕག་གིས་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་ཡོད་པ་མཚོན་པའི་ཆེད་དུ་རང་ལུས་མེར་སྲེག་བཏང་བ་དང་། ཁོང་ཐེ་བའི་ཕྱི་ལོ་2009་ཕྱི་ཟླ་2་པའི་ཚེས་27་ནས་ད་བར་བོད་མི་152་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་དང་། བོད་ཀྱི་བསྟན་སྲིད་ཀྱི་ཆེད་དུ་རང་ལུས་མེར་སྲེག་བཏང་ཡོད་རེད་ཅེས་དང་། རྒྱ་ནག་གིས་རང་ཉིད་ཀྱི་གདུག་རྩུབ་ཆེ་བའི་དབང་སྒྱུར་རྒྱུན་འཛིན་བྱ་རྒྱུར། བོད་དེ་ཕྱིའི་རྒྱལ་ཁབ་ཚོར་སྒོ་བརྒྱབ་སྟེ་བཞག་ཡོད་པ་དང་། ཡུལ་དེས་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་འཁྲབ་སྟོན་བྱ་རྒྱུར་ཕྱི་རྒྱལ་གྱི་ཕྱི་འབྲེལ་འཐབ་ཇུས་མི་སྣ་རེ་ཟུང་དང་། འགྲོ་བ་མིའི་ཐོབ་ཐང་ཚོགས་པའི་མི་སྣ་རེ་ཟུང་། དེ་བཞིན་གསར་འགོད་པ་རེ་ཟུང་བོད་ལ་རྒྱ་གཞུང་གི་ལྟ་རྟོག་གི་འོག་ལ་ཁྲིད་ཀྱི་ཡོད་པ་དེ་ལྟར་ཡང་། ཕྱོགས་ཡོངས་ནས་བྱས་པ་ཡིན་ན། རྒྱ་གཞུང་གིས་བོད་དེ་རྒྱལ་སྤྱིའི་རྒྱལ་ཁབ་གཞན་ལ་སྒོ་བརྒྱབ་སྟེ་བཞག་ཡོད་རེད། པེ་ཅིང་ནང་ལ་ཡོད་པའི་ཕྱི་རྒྱལ་གྱི་གསར་འགོད་པའི་ཚོགས་པས་སྔ་ལོ་ཕྱི་ལོ་2017་གྱི་ལོར་བོད་ལ་འགྲོ་མཁན་གསར་འགོད་པ་80%་གསར་འགྱུར་འབྲི་སྟངས་ལ་རྒྱ་གཞུང་གིས་ཐེ་ཇུས་བྱས་ཡོད་པ་བཀོད་འདུག་ཅེས་གསུངས་བཞག། དེ་ལྟར་ང་ཚོ་བོལ་ཊིག་མཚོ་ཁུག་གི་འཐུས་མི་ཚོས་ཡུ་རོབ་མཉམ་འབྲེལ་མཐུན་ཚོགས་ལ་འབོད་སྐུལ་གལ་ཆེ་ཞུ་ཡ་གཉིས་ཡོད་པ་དེ་ཚོ་ནི། དང་པོ། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དྲང་བདེན་གྱི་བསྐྱར་ཞིབ་གནང་ཐུབ་རྒྱུར། རྒྱ་ནག་གིས་རྒྱལ་ཚོགས་ཀྱི་ཞིབ་འཇུག་པ་ཚོ་ཐེ་བའི་རང་དབང་གི་ཞིབ་འཇུག་མི་སྣ་ཚོ་བོད་ལ་ལྟ་སྐོར་ལ་འགྲོ་རུ་འཇུག་རྒྱུར། རྒྱ་མིའི་ཐོག་ལ་གནོན་ཤུགས་གནང་དགོས་པ་དང་། གཉིས་པ་དེར་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དང་། བོད་ཀྱི་སྐད་ཡིག་ཡར་རྒྱས་ཀྱི་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ཐེ་བའི་བོད་རིགས་བཙོན་པ་རྣམས་གློད་གྲོལ་ཡོང་ཐབས་ལ་འབད་བརྩོན་གནང་དགོས་འདུག་ཅེས་གསུངས་འདུག། མཐའ་དོན་དུ་བོལ་ཊིག་མཚོ་ཁུག་གི་འཐུས་མི་ཚོས། ད་ལྟའི་བོད་ཀྱི་གནས་སྟངས་དེར་བོད་མི་ཚོས་མོས་མཐུན་བྱེད་ཀྱི་མེད་པ་ལྟར། བོད་ཀྱི་གནས་སྟངས་ལ་ཕན་ཚུན་གཉིས་མོས་ཀྱི་འགྲིག་འཇགས་ཤིག་ཡོང་རྒྱུར་རྒྱ་ནག་གཞུང་གིས་དབུ་མའི་ཐབས་ལམ་གཞི་རྩར་བཟུང་སྟེ། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་བཙན་བྱོལ་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པ་ཚོ་དང་བཀའ་མོལ་གནང་གལ་ཆེན་པོ་འདུག་ཅེས་གསུངས་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྤྱི་ཁྱབ་ཀྱིས་ཀྱང་བོད་ནང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཡར་རྒྱས་གཏང་དགོས་པའི་འབོད་སྐུལ་གནང་འདུག། ཕྱི་ཟླ་3་པའི་ཚེས་10་ཉིན་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་55་པ་སྲུང་བརྩི་ཞུ་བའི་སྐབས། རྒྱལ་ས་ཐའེ་པེའི་གཞུང་ཚབ་ཁག་ཏུ་མི་གྲངས་200་ཙམ་ཞིག་གིས་གོམ་བགྲོད་དང་། རྒྱ་ནག་གིས་བོད་ཀྱི་ནང་དྲག་གནོན་བྱེད་རྒྱུ་མཚམས་འཇོག་དགོས་པ་ཡིན་ཅེས་བཤད་པའི་གནས་ཚུལ་དེ་གསན་གྱི་རེད། བོད་ཀྱི་ཕྱི་ཕྱོགས་སུ་ཡོད་པའི་བོད་མི་གནས་ཡུལ་གང་སར་རྣམ་པ་འདྲ་མིན་གྱི་སྒོ་ནས་བོད་མིའི་རང་དབང་སྒེར་ལངས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་སྲུང་བརྩི་ཞུས་པ་ལྟར། དེ་ཉིན་ཐའེ་ཝན་གྱི་རྒྱལ་ས་ཐའེ་པེའི་གཞུང་ལམ་ཁག་ཏུ་ཡང་། བོད་མི་དང་བོད་དོན་ལ་རྒྱབ་སྐྱོར་བྱེད་མཁན་བཅས་མི་གྲངས་200་ཙམ་ཞིག་གིས་གོམ་བགྲོད་བྱས་པ་དང་འབྲེལ། རྒྱ་ནག་གིས་བོད་ཀྱི་ནང་དྲག་གནོན་བྱ་རྒྱུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཏེ། ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། དེ་ཡང་ཐོག་མར་གོམ་བགྲོད་ཀྱི་ལས་འགུལ་དེ་འགོ་འཛུགས་མ་བྱས་ཙམ་གྱི་གོང་དུ། ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཁོ་ལཱས་ཡོ་ཏ་ཀ་དང་ཡུ་མི་ནུ། ཐའེ་པེ་གྲོང་ཁྱེར་ལྷན་ཚོགས་ཀྱི་འཐུས་མིའི་འོས་མི་ལིན་ཡིང་མིང་། དེ་བཞིན་ཐའེ་ཝན་དང་བོད་བཅས་ཀྱི་གནད་དོན་ཐད་ཞིབ་འཇུག་གནང་མཁན་འགྲོ་བ་མིའི་ཐོབ་ཐང་ཚོགས་པའི་ལས་གྲྭ། དེ་བཞིན་ཐའེ་ཝན་གྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མི་སྣ་བཅས་ཐེ་བའི་ས་གནས་སུ་ཡོད་པའི་བོད་མི་སོགས་མཉམ་འཛོམས་ཀྱི་ཐོག་ནས་ཐའེ་ཝན་གྱི་ཌེན་རྫོང་སྡེའི་ཁྲོམ་གཞུང་ཞིག་གི་མདུན་དུ། བོད་མིའི་རང་དབང་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་གྱི་ལས་འགུལ་དེའི་ནང་མཉམ་ཞུགས་བྱས་ཡོད་པ་རེད། སྐབས་དེའི་འདུ་འཛོམས་སར་བཙན་བྱོལ་བོད་མིའི་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས། དེ་སྔ་ཕྱི་ལོ་1959འི་ལོར་བོད་ཀྱི་རྒྱལ་ས་ལྷ་སར། བོད་མི་སྐྱ་སེར་མང་ཚོགས་ཁྲི་ཚོ་འགའ་ཤས་ཀྱིས། མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས། རྒྱ་ནག་གཞུང་གི་དབང་སྒྱུར་ལ་ཞི་བའི་ངོ་རྒོལ་བྱས་པའི་སྐབས། རྒྱ་ནག་གཞུང་གིས་དྲག་གནོན་ཤུགས་ཆེ་བྱས་ཏེ། སྐབས་དེར་བོད་མི་ཧ་ཅང་མང་པོ་དམར་བསད་བཏང་བའི་དོན་རྐྱེན་དེ་ནི། བོད་མིའི་ལོ་རྒྱུས་ཀྱི་ནང་བརྗེད་ཐབས་བྲལ་བའི་གནས་ཚུལ་ཞིག་ཆགས་ཡོད་པར་བརྟེན། དེར་དྲན་གསོ་བྱེད་དགོས་པ་ཞིག་ཆགས་ཡོད་པའི་འགྲེལ་བརྗོད་གནང་ཡོད་པ་རེད། དུས་དེ་ནས་བཟུང་བོད་མི་རྣམས་ཀྱིས་རང་མི་རིགས་ཀྱི་རང་དབང་སླར་གསོ་བྱ་ཐབས་སུ། རྒྱ་ནག་གཞུང་ལ་ངོ་རྒོལ་མུ་མཐུད་ནས་བྱས་དང་བྱེད་བཞིན་ཡོད། ལོ་འདི་ནི། བོད་མིའི་རང་དབང་གྱེན་ལངས་གསུམ་བཅུའི་དུས་དྲན་ཐེངས་59པ་འཁོར་བའི་དུས་དྲན་ཙམ་མ་ཟད། དེ་སྔ་ཕྱི་ལོ་1988་ལོར་བོད་ཀྱི་རྒྱལ་ས་ལྷ་སའི་ནང་དགའ་ལྡན་དགོན་པའི་དགེ་འདུན་པ་གཙོ་བོར་གྱུར་བའི་བོད་མི་ཁག་ཅིག་གིས། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་ཞི་བའི་ངོ་རྒོལ་བྱས་པའི་སྐབས། རྒྱ་ནག་གཞུང་གིས་བོད་མི་ཚོར་དྲག་གནོན་ཤུགས་ཆེ་བྱས་པའི་དོན་རྐྱེན་དེ་བྱུང་སྟེ། ད་བར་ལོ་ངོ་30་ཐམ་པ་འཁོར་བའི་དུས་དྲན་འཁེལ་གྱི་ཡོད་པ་དང་། དེ་བཞིན་ཕྱི་ལོ་2008་ལོར། བོད་མདོ་དབུས་ཁམས་གསུམ་གྱི་བོད་མི་སྐྱ་སེར་མང་ཚོགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་ཏེ། ད་ཆ་ལོ་ངོ་10་ཐམ་པ་འཁོར་གྱི་ཡོད་པ་དང་། ཕྱི་ལོ་2009་ལོ་ནས་བཟུང་ད་བར་བོད་མི་152་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་དོན་དུ་རྒྱ་ནག་གཞུང་ལ་ངོ་རྒོལ་གྱི་རྣམ་འགྱུར་སྟོན་ཆེད་རང་ལུས་མེར་སྲེག་བཏང་ཡོད་ཅིང་། དེ་ཡང་ཉེ་ཆར་གཟའ་འཁོར་སྔོན་མའི་རེས་གཟའ་ལྷག་པའི་ཉིན། རང་ལོ་44་ལ་སོན་པ་ཨ་མདོ་རྔ་པ་རྫོང་གི་རྨ་རུ་མ་གྲོང་སྡེ་ནས་ཡིན་པའི་ཚེ་སྒོ་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་མཚོན་ཆེད་རང་ལུས་མེར་སྲེག་བཏང་ཡོད་པའི་འགྲེལ་བརྗོད་གནང་བ་དང་ཆབས་ཅིག་ཐའེ་ཝན་སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་ཐའེ་ཝན་གཙོ་བོར་གྱུར་བའི་འཛམ་གླིང་གི་ས་ཕྱོགས་གང་སར་ཡོད་པའི་བོད་དོན་ལ་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཅེས་ཞུས་གནང་བ་དང་སྦྲགས། བོད་ཀྱི་དཀའ་རྙོག་སེལ་ཐབས་སུ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་བོད་དུ་འཛིན་པའི་སྲིད་བྱུས་ལ་བསྐྱར་ཞིབ་བྱེད་དགོས་པ་མ་ཟད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་གྲོས་མོལ་འགོ་འཛུགས་བྱེད་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཐའེ་ཝན་ནང་ཡོད་པའི་བོད་མིའི་བདེ་དོན་ལྷན་ཚོགས་ཀྱི་འགན་འཛིན་བཀྲ་ཤིས་ཚེ་རིང་ལགས་ཀྱིས། རྒྱ་ནག་གཞུང་ལ་བོད་མིའི་དབུ་ཁྲིད་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་རང་ཡུལ་བོད་ལ་ཕྱིར་ལོག་གནང་དུ་འཇུག་དགོས་པའི་འབོད་སྐུལ་ཡང་གནང་ཡོད་པ་རེད། དེ་བཞིན་ཐའེ་ཝན་གྱི་དམངས་གཙོ་ཡར་ཐོན་ཚོགས་པའི་འཐུས་མི་སྐུ་ཞབས་ཁོ་ལཱས་ཡོ་ཏ་ཀ་ཡིས་གཞི་རྐང་ཐའེ་ཝན་གྱིས་ཡུལ་དེ་ནང་བོད་མི་བཙན་བྱོལ་བ་རྣམས་གནས་སྡོད་ཆོག་པའི་ཁྲིམས་གཞི་གཏན་འབེབས་བྱས་ཡོད་པ་མ་ཟད། ཐའེ་ཝན་བོད་སོག་ལས་ཁུངས་ཀྱང་སྒོ་བརྒྱབ་ཟིན་པ་རེད། འོན་ཀྱང་ད་དུང་ཐའེ་ཝན་ཕྱོགས་ནས་བོད་མི་ཚོར་རོགས་སྐྱོར་དེ་བས་མང་བ་བྱེད་དགོས་ཀྱི་ཡོད་རེད་ཅེས་གསུངས་ཡོད་པ་རེད། ཐའེ་ཝན་དུ་ད་རེས་གསུམ་བཅུའི་དུས་དྲན་སྲུང་བརྩི་ཞུ་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་སྐབས། ཐོག་མར་བོད་རྒྱལ་ཁབ་ཀྱི་རྒྱལ་གླུ་བཏང་བ་དང་། དེ་ནས་ལག་ཏུ་གོང་ས་མཆོག་གི་སྐུ་པར་ཆེན་པོ་ཅིག་བསྣམས་པ་དང་འབྲེལ། མང་ཚོགས་ཀྱིས་བོད་ཀྱི་རྒྱལ་དར་ལྷབ་ལྷབ་ཏུ་འཕྱར་ཏེ། གོམ་བགྲོད་ཀྱི་ལས་འགུལ་དེ་སྤེལ་ཡོད་པ་རེད། ད་རེས་གསུམ་བཅུའི་དུས་དྲན་ཐེངས་59་པ་འཁོར་བ་དང་། ཕྱི་ལོ་1988་ལོའི་ལྷ་སའི་ནང་ཞི་རྒོལ་བྱུང་སྟེ་ལོ་ངོ་30་ཐམ་པ་འཁོར་བ་དང་། དེ་བཞིན་ཕྱི་ལོ་2008་ལོར་བོད་མདོ་དབུས་ཁམས་གསུམ་དུ་བོད་མི་རྣམས་ཀྱིས་ཞི་རྒོལ་བྱས་ཏེ་ལོ་ངོ་10་འཁོར་བ་བཅས་ཀྱི་དུས་དྲན་གསུམ་སྲུང་བརྩི་ཞུས་པའི་དུས་ཚོད་དང་སྟབས་བསྟུན་ཏེ། ཐའེ་ཝན་དུ་དེ་སྔ་ལོ་ངོ་10་འི་གོང་དུ་བོད་མདོ་དབུས་ཁམས་གསུམ་དུ་ཞི་རྒོལ་བྱས་པའི་པར་རིས་འགྲེམས་སྟོན་ཞིག་ཐའེ་ཝན་གྱི་རང་དབང་ཐང་ཆེན་དུ་གསུམ་བཅུའི་དུས་དྲན་གྱི་ཉིན་ནས་འགོ་འཛུགས་བྱས་ཏེ། རིང་མིན་རེས་གཟའ་ལྷག་པ་བར་དུ་གནང་གི་ཡོད་པ་རེད། ཡུ་རོབ་རྒྱལ་ཁབ་སུད་སི་ལན་ཌི་གྲོང་ཁྱེར་ཇི་ནི་ཝའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་བསྟི་གནས་སུ། བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པའི་འདུ་འཛོམས་ཆེ་ཤོས་ཀྱིས་གསུམ་བཅུའི་དུས་དྲན་59་པ་སྲུང་བརྩི་ཞུ་བའི་གནས་ཚུལ་གསན་གྱི་རེད། རེས་གཟའ་སྤེན་པའི་ཉིན་འཛམ་གླིང་ཡུལ་གྲུ་གང་སར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ས་གནས་སོ་སོའི་ནང་གསུམ་བཅུའི་དུས་དྲན་ཐེངས་59་པ་དྲན་གསོའི་ཚོགས་འཛོམས་དང་ངོ་རྒོལ་སྐད་འབོད་སོགས་བྱས་ཡོད་པ་དང་། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ལྟེ་གནས་སུ་བོད་མི་དང་བོད་དོན་རྒྱབ་སྐྱོར་ཚོགས་པ་འདུ་འཛོམས་ཆེ་ཤོས་དེ་བྱས་པའི་སྒོ་ནས་གསུམ་བཅུའི་དུས་དྲན་ཐེངས་59་པ་དེ་སྲུང་བརྩི་བྱས་འདུག། ཡུ་རོབ་མི་མང་རྣམས་བོད་ཀྱི་རྒྱབ་ཏུ་ཡོད་ཅེས་པའི་འབོད་སྒྲའི་འོག་སུད་སི་གྲོང་ཁྱེར་ཇི་ནི་ཝའི་རྒྱས་འཛོམས་དེ་ཡུ་རོབ་རྒྱལ་ཁབ་གང་སར་ཡོད་པའི་བོད་རིགས་སྤྱི་མཐུན་ཚོགས་པ་ཁག་དང་ཡུ་རོབ་ཀྱི་སྤྱི་འཐུས་གཉིས་ཀྱི་འགན་འཁུར་འོག་སུད་སི་དང་ལེག་ཤིན་ཏན་བོད་རིགས་ཚོགས་པས་ས་བབ་ཀྱི་འགན་འཁུར་གཙོ་བོར་བཞེས་ཏེ་རྒྱུན་རིང་ནས་གོ་སྒྲིག་གནང་བ་ཞིག་ཡིན་པ་དང་། གསུམ་བཅུའི་དུས་དྲན་གྱི་སྔ་ནུབ་དེར་ཡུ་རོབ་ནང་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་ལས་འགུལ་གྱི་གལ་གནད་དང་དེར་བོད་མི་གང་མང་འདུ་འཛོམས་དགོས་པའི་འབོད་སྐུལ་གནང་བའི་ནང་། སྤྱི་ཟླ་3་པའི་ཚེས་པ་10་ཉིན་ཀ་ང་རང་ཚོ་གི་རང་དབང་སྒེར་ལངས་བྱེད་ཀྱི་ཉིན་མོ་ཅིག་འཁེལ་གྱི་ཡོད་དུས་ག་ནས་ང་རང་ཚོ་ད་ས་གནས་ག་བ་ཡོད་པ་ཡིན་ན་ཡང་ང་རང་ཚོ་བོད་མིའི་ལས་འགན་རེད། དེ་ཉིན་ཀ་དེ་ལ་གསུམ་བཅུའི་དུས་དྲན་དེ་ལ་ཨ་ནི་བཅར་དགོས་ཡ་ཅིག་དང་དེ་ང་རང་ཚོ་གི་དངོས་གནས་ཅིག་གི་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད། དེ་ག་རེ་ཟེར་ན་ང་རང་ཚོ་རང་དབང་ཤོར་བྱས། ད་ང་རང་ཚོ་གི་རང་དབང་ལུང་པ་ལ་བསྡད་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་བོད་མི་ད་བོད་ནང་ལ་ཡོད་པའི་གི་བོད་རིགས་སྤུན་ཟླ་མང་པོ་ཞེ་པོ་ཅིག་ཁོང་ཚོའི་གི་མངོན་འདོད་ག་རེ་རེད་ཟེར་ན། ད་དངོས་གནས་ཅིག་གི་རང་དབང་སླར་གསོ་ཡོང་ཡ་ཅིག་དང་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་ཡ་ཆིབས་བསྒྱུར་གནང་ཡ་གི་ཁོང་ཚོའི་རེ་བ་དང་ཨ་ནི་ག་ཟེར་དགོས་རེད། དགོས་དོན་གཙོ་བོ་དེ་ཡིན་པ་ཡིན་དུས་ང་རང་ཚོ་ད་ཕྱི་རྒྱལ་ཡུལ་ཁག་ལ་བཞུགས་མཁན་བོད་པ་ཚང་མ་ལོག་ག་རེ་ཟེར་དགོས་རེད། ད་སོ་སོའི་གི་དང་དུ་བླངས་བྱས་ཚེས་པ་10་ཉིན་ཀ་ལས་འགུལ་ཆེ་ཆུང་ལ་མ་ལྟོས་པའི་ང་རང་ཚོ་ད་ཡུ་རོབ་ནང་ལ་ཡིན་པ་ཡིན་ན་ང་ཚོ་གཞི་རྒྱ་ཆེ་བའི་ལས་འགུལ་ཅིག་ཇི་ནི་ཝ་ལ་ཚུགས་ཀྱི་ཡོད་རེད། གཙོ་བོ་གཙོ་བོ་དེ་ང་རང་ཚོ་སུད་སི་ཨ་ནི་ད་ལིག་ཏེན་ཤི་ཏན་གྱི་བོད་རིགས་མི་མང་གི་འགན་འཁྱེར། དེའི་སྒང་ལ་ང་རང་ཚོ་བོད་གཞུང་དོན་གཅོད་ཡོད་རེད། ང་ཚོ་སྤྱི་འཐུས་རྣམ་པ་གཉིས་ཡོད་རེད། དེ་ཚང་མས་ཀྱི་ཡུ་རོབ་བོད་རིགས་ཚོགས་པ་ཚང་མས་ཀྱི་འགན་འཁྱེར་བྱས་དེ་གནང་གི་ཡོད་པ་ཡིན་དུས་ང་རང་ཚོ་ད་སུད་སི་བཞུགས་མཁན་བོད་པ་ད་ཨ་ཅང་ཅང་དེ་མིན་པའི་གི་ཡུ་རོབ་ནང་ལ་བཞུགས་ཡོད་པའི་བོད་པ་སུ་དང་སུ་ཡིན་པ་ཡིན་ན་ཡང་ཨ་ནི་ངེས་པར་དུ་དེ་ནང་ལ་མཉམ་ཞུགས་གནང་རོགས་གནང་ཞུ་ཡ་ཅིག་དང་གནང་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཇི་ནི་ཝའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ཐང་དུ་འདུ་འཛོམས་ཀྱི་གླེང་སྟེགས་ལ་བོད་ཀྱི་རྒྱལ་དར་ཆེ་ཆུང་སྣ་ཚོགས་ཀྱིས་ཁེངས་ཤིང་། སྡིངས་ཆའི་མདུན་དུ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་སྤྱི་ཁྱབ་བོད་ནང་ཕེབས་རྒྱུར་རྒྱ་ནག་གིས་སྒོ་མོ་ཕྱེ་དགོས་པ་ཡིན་ཞེས་འཕྲེད་དར་ཆེན་པོ་ཞིག་ཡོད་པའི་ཐོག་ཡུ་རོབ་རྒྱལ་ཁབ་གང་ས་ནས་ཕེབས་པའི་གྲོས་ཚོགས་འཐུས་མི་དང་ཆབ་སྲིད་མི་སྣ་སོགས་ཆེད་དུ་ཕེབས་ནས། རིམ་བཞིན་བོད་དོན་སྐོར་གྱི་གཏམ་བཤད་གནང་འདུག་པ་དང་། ཅེཀ་སྤྱི་མཐུན་རྒྱལ་ཁབ་ནས་ཡིན་པ་སྐུ་ཞབས་མཱ་ཏིན་བུར་སེ་གིས། ཅེཀ་སྤྱི་མཐུན་རྒྱལ་ཁབ་ནང་གྲོང་ཁྱེར་700་ཙམ་གྱི་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ཀྱི་ཐོག་གསུམ་བཅུའི་དུས་དྲན་ཉིན་མོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ཡོད་པ་མ་ཟད། མཐོ་རིམ་དང་གཞི་རིམ་སློབ་གྲྭ་བརྒྱ་ཕྲག་མང་པོར་བོད་ཀྱི་རྒྱལ་དར་སྒྲེང་འཛུགས་བྱས་ནས་བོད་མིའི་རང་དབང་འཐབ་རྩོད་ལ་རྒྱབ་སྐྱོར་གནང་ཡོད་ཅེས་གསུངས་པ་དང་ཆབས་ཅིག་ད་རིང་གི་འདུ་འཛོམས་དེའི་གནད་འགག་སྐོར་གསུངས་དོན། It is my great honor to be invited from a small city of Prague, from small country, the Czech Republic, who is at the same time a big supporter. ཅེཀ་རྒྱལ་ཁབ་ཆུང་ཆུང་ཞིག་གི་གྲོང་ཁྱེར་ཆུང་ཆུང་ཞིག་ནས་ད་རིང་འདིར་མགྲོན་འབོད་བྱུང་བ་དེ་དགའ་སྤོབས་བྱེད་དགོས་པ་ཞིག་ཡིན་པ་དང་། ངོས་ནི་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་བྱེད་མཁན་ཞིག་ཡིན། 1959་ནས་བཟུང་བོད་ནང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་རྡོག་རོལ་བཏང་བའི་སྐོར་བཤད་ན། བོད་མི་མི་རབས་གསུམ་ལ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་བ་མཚོན་ཐུབ་ཀྱི་ཡོད། དེ་ནི་སེམས་ནང་འཆར་དཀའ་བ་ཞིག་རེད་ཅེས་གསུངས་འདུག། སུད་སི་ནང་གནས་འཁོད་བོད་པ་ན་གཞོན་ཁག་ཅིག་གིས་1959་ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་མི་ཚོའི་རང་དབང་སྒེར་ལངས་ལ་དྲན་གསོ་བྱས་པ་དང་ཆབས་ཅིག་རྔ་རོལ་དང་བཅས་གསུམ་བཅུའི་དྲན་གླུ་བཏང་ཞིང་། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ཐོ་མ་སི་མཱན་གྱིས། ཡུ་རོབ་མཉམ་འབྲེལ་གྱི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པས་གསུམ་བཅུའི་ཉིན་མོ་དྲན་གསོ་ཞུ་བ་དང་ཆབས་ཅིག་བོད་མི་ཚོས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་དེ་བོད་དོན་འཐབ་རྩོད་བྱས་པར་བསྔགས་བརྗོད་གནང་ཞིང་། དབྱིན་ཡུལ་ནས་ཡིན་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ལྕམ་མོ་ལི་སི་ཀོཊ་ཀ་ཏོས་སྐུ་ཞབས་ཐོ་མ་སི་མཱན་གྱི་ལྷན་དུ་ཡུ་རོབ་གྲོས་ཚོགས་ནང་བོད་དོན་རྒྱབ་སྐྱོར་གྱི་གྲོས་འཆར་འགའ་ཞིག་ལ་ཕྱག་ལས་གནང་བཞིན་ཡོད་སྐོར་ངོ་སྤྲོད་གནང་བ་དང་ཆབས་ཅིག་རྒྱ་ནག་གིས་དྲག་གནོན་ཇི་ཙམ་བྱས་ཡོད་ན་ཡང་བོད་མི་ཚོས་འཚེ་བ་མེད་པའི་འཐབ་རྩོད་བྱེད་ཀྱི་ཡོད་པ་དེ་ནི་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་གཙོ་བོ་དེ་ཆགས་ཡོད་སྐོར་གསུངས་དོན། But your response has always been a peaceful response. And that is what's so inspiring to politicians like me who absolutely believe in a fundamental བོད་མི་ཚོས་དུས་རྒྱུན་དུ་འཚེ་མེད་ཞི་བའི་ཐབས་ལམ་ཐོག་འཐབ་རྩོད་བྱས་ཡོད། ཐབས་ལམ་དེ་ཡིས་ཞི་བའི་ངང་ནས་གནད་དོན་གང་ཞིག་ཐག་གཅོད་བྱེད་དགོས་མོས་མཐུན་བྱེད་མཁན་ཆབ་སྲིད་མི་སྣ་ངོས་ལྟ་བུར་བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་བྱེད་རྒྱུར་སེམས་འགུལ་གཏོང་གི་འདུག་འཚེ་མེད་ཞི་བའི་སྒོ་ནས་བོད་དོན་འཐབ་རྩོད་བྱེད་པའི་ནུས་པ་དེ་བོད་མི་ཚོས་མུ་མཐུད་རྒྱུན་འཁྱོངས་བྱེད་དགོས་པ་ཡིན་ཞེས་གསུངས་བཞག་ཡུ་རོབ་ཀྱི་བོད་མི་མང་སྤྱི་འཐུས་ཐུབ་བསྟན་དབང་ཆེན་ལགས་ཀྱིས་འདུ་འཛོམས་དེར་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཆེད་དུ་ཕེབས་ནས། བོད་དོན་འཐབ་རྩོད་ལ་རྒྱབ་སྐྱོར་གནང་བ་དེ་ཡིས་བོད་མི་ཚོར་སེམས་འགུལ་ཆེན་པོ་ཡོང་གི་འདུག་ཅེས་གསུངས་པ་དང་ཆབས་ཅིག་ཚང་མར་ཐུགས་རྗེ་ཆེ་གསུངས་ནས་ཚོགས་འཛོམས་འདི་མཇུག་སྒྲིལ་བྱས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་དུ་འདུ་འཛོམས་དང་གཏམ་བཤད་བྱས་ཟིན་རྗེས། རྒྱུན་ལྡན་བཞིན་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོ་གྲོང་ཁྱེར་ནང་བོད་ཀྱི་བདག་པོ་བོད་མི་ཡིན་ཞེས་སོགས་སྐད་འབོད་བྱས་ཏེ་ཁྲོམ་སྐོར་བྱས་འདུག་པ་དང་། སྐད་འབོད་ཀྱི་ཁྲོམ་སྐོར་འགོ་འཛུགས་མ་བྱས་གོང་དེ། རི་ཀོན་དགོན་པའི་མཁན་རིན་པོ་ཆེ་དབུ་ཁྲིད་དེ་དགེ་འདུན་པ་ཚོས་བོད་བསྟན་སྲིད་མི་རིགས་ཆེད་དུ་སྐུ་སྲོག་དོར་མཁན་ཚོའི་ཆེད་དུ་སྨོན་ལམ་གསོལ་འདེབས་བྱས་འདུག་ཅིང་། ཚོགས་འཛོམས་དང་སྐད་འབོད་ནང་ཡུ་རོབ་རྒྱལ་ཁབ་དྲུག་ནང་ཡོད་པའི་བོད་མི་4000་ལྷག་ཙམ་གྱིས་འདུ་འཛོམས་བྱས་ཡོད་པ་དེ་ནི་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་བོད་མི་དང་བོད་དོན་རྒྱབ་སྐྱོར་བའི་འདུ་འཛོམས་ཆེ་ཤོས་ཤིག་ཡིན་པ་རེད། སྲིད་འཛིན་ཌོ་ནལ་ཁྲམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གཉིས་ཐུག་འཕྲད་བྱེད་སྲིད་པའི་གནས་ཚུལ་དེ་དེང་སྐབས་རྒྱལ་སྤྱིའི་ཐོག་གླེང་གཞི་གལ་ཆེ་ཤོས་སུ་གྱུར་བའི་གནས་ཚུལ་གསན་གྱི་རེད། བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་འཛིན་ཌོ་ནལ་ཁྲམ་གཉིས་ཐུག་འཕྲད་བྱེད་སྲིད་པའི་གནད་དོན་གྱི་ཐད་ལ་ད་དུང་ཡང་དྲི་བ་མང་པོ་ཞིག་ལྷག་ཡོད་པའི་གྲས་སུ། གལ་ཏེ་ཁོང་གཉིས་ཐུག་པའི་དབང་དུ་བཏང་ཡང་ས་ཆ་གང་དུ་ཐུག་རྒྱུ་ཡིན་པའི་ཐད་ལ་ཡང་དྲི་བ་ཡོང་གི་ཡོད་པ་རེད། དེ་རིང་ནིའུ་ཡོག་ཊའིམ་ཚགས་པར་གྱིས་ཁོང་གཉིས་ཐུག་འཕྲད་བྱེད་སའི་འོས་ཤོས་ཀྱི་ས་ཆ་དང་ས་ཆ་དེ་དག་གི་དགེ་སྐྱོན་སོགས་ཀྱི་ཐོག་ལ་གནས་ཚུལ་ཞིག་སྤེལ་འདུག་ཁོང་གཉིས་ཐུག་འཕྲད་བྱེད་སྲིད་པའི་ས་ཆ་གཅིག་ནི། བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡའི་བར་ལ་ཡོད་པའི་དམག་དཔུང་མེད་པའི་ལྟེ་གནས་ཏེ། ཕ་མུན་ཇོན་གྲོང་ཚོ་ཟེར་བ་དེ་ལ་ཆ་བཞག་ན། ཡུལ་གཉིས་ཀྱི་ས་མཚམས་ཀྱི་ས་ཐིག་ཐོག་ལ་བརྒྱབ་པའི་མཚོ་ཁོངས་ཆུང་ཆུང་ཞིག་ཡིན་པ་དང་། རྒྱལ་ཁབ་གཉིས་པོའི་ནང་ལ་སྒོ་རེ་རེ་ཡོད་པ་ཞིག་ཡིན་ཅིང་། ས་ཆ་དེ་ལ་དེ་སྔོན་ནས་གཞུང་འབྲེལ་མི་སྣ་ཡི་ཐུག་འཕྲད་ཐེངས་མང་བྱེད་སྲོལ་ཡོད་པ་ཞིག་རེད། དེ་བཞིན་དུ་ལྷོ་ཀོ་རི་ཡའི་ས་ཐོག་ལ་བརྒྱབ་པའི་ཞི་བདེའི་ཁང་པ་ཟེར་བ་དེ་གོང་ཞུས་ཀྱི་མཚོ་ཁོངས་ལས་ཆེ་བའི་ཁང་ཆེན་ཞིག་ཡིན་པ་དང་། གཅིག་བྱས་ན་ས་ཆ་དེ་ཐུག་འཕྲད་བྱས་ན་གང་འཚམ་གྱི་ཡག་པོ་ཡོད་ཅིང་། བར་ལམ་ལྷོ་བྱང་ཀོ་རི་གཉིས་ཀྱིས་ཨོ་ལིམ་པིག་མཉམ་དུ་རྩེད་འགྲན་བྱེད་རྒྱུའི་སྐོར་གྱི་གྲོས་མོལ་དེ་ས་ཆ་དེ་ནང་ལ་བྱས་པ་ཞིག་ཡིན་པ་རེད། དེ་བཞིན་དུ་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་གྱིས་ཁོང་གིས་ལྷོ་ཀོ་རི་ཡའི་འགོ་ཁྲིད་དང་མཉམ་དུ་ས་ཆ་དེ་ལ་ཐུག་རྒྱུའི་སྐད་ཆ་ཡང་བཤད་ཡོད་པ་སོགས་ཀྱི་གནས་ཚུལ་ཡོད་པ་ཞིག་རེད། ཡང་ཁོང་གཉིས་བྱང་ཀོ་རི་ཡའི་རྒྱལ་ས་ཕིང་ཡང་ཡང་ལ་ཐུག་པ་ཡིན་ན། དེ་ནི་དེ་སྔོན་ནས་བྱང་ཀོ་རི་ཡ་ལ་ཕྱིའི་རྒྱལ་ཁབ་ཀྱི་མཐོ་རིམ་མི་སྣ་དང་མཉམ་དུ་ཐུག་ཡུལ་ཞིག་ཡིན་པ་མ་ཚད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཇི་མི་ཁར་ཊར་དང་སྦིལ་ཁི་ལིན་ཊོན་གཉིས་ཀྱིས་ཀྱང་ཨ་རིའི་སྲིད་འཛིན་གྱི་གོ་གནས་ཀྱི་དུས་ཡུན་རྫོགས་ཚར་བའི་རྗེས་སུ་ས་ཆ་དེ་ལ་བསྐྱོད་ནས་ལྟ་སྐོར་བྱེད་མྱོང་ཡོད་པ་ཞིག་རེད། འོན་ཀྱང་སྲིད་འཛིན་ཁྲོམ་ལ་མཚོན་ན་བྱང་ཀོ་རི་ཡའི་རྒྱལ་ས་ལ་བསྐྱོད་རྒྱུ་དེ་སྟབས་མི་བདེ་བའི་གནད་དོན་ཞིག་ཡིན་སྲིད་པ་དེ་ནི། གཅིག་ནི་དེ་ཡིས་ཁོང་ཕར་ལ་གཏུག་པར་བསྐྱོད་པ་ལྟ་བུའི་ཚོར་བ་བྱུང་རྒྱུ་དང་། གཉིས་ནི་དམག་གི་རྔམ་སྟོན་ལ་དགའ་མོས་བྱེད་མཁན་ཁྲོམ་ལ་བྱང་ཀོ་རི་ཡའི་དམག་གི་རྔམ་སྟོན་བྱེད་སྲིད་པ། གསུམ་ནི་བྱང་ཀོ་རི་ཡའི་དྲིལ་བསྒྲགས་ཀྱི་རྔམ་སྟོན་བྱེད་གཞི་ལ་ཆགས་སྲིད་པ་སོགས་ཀྱི་གནད་དོན་ཡོད་པ་ཞིག་རེད། ཡང་ལྷོ་ཀོ་རི་ཡ་ཡི་ཇེ་ཇུ་གླིང་ཕྲན་ཟེར་བ་ལ་མཚོན་ན། དེ་ནི་གླིང་ཕྲན་དེའི་མངའ་སྡེའི་སྤྱི་ཁྱབ་པས་ཁོང་ཉིད་ཐུག་ས་ཡི་ཞབས་ཞུ་ཞུ་རྒྱུའི་དང་ལེན་ཞུས་ཡོད་པའི་ས་ཆ་ཞིག་ཡིན་ཅིང་། ཡུལ་སྐོར་འགྲོ་ཡུལ་གྱི་ས་ཆ་ཡིན་པའི་གླིང་ཕྲན་དེ་རྒྱ་ཁྱོན་ཆུང་ཆུང་ཡིན་པ་ལ་བརྟེན་ནས་བདེ་འཇགས་ཀྱི་ལས་དོན་བཙལ་རྒྱུ་ལ་ལས་སླ་པོ་ཡོང་རྒྱུའི་ཁྱད་ཆོས་ཡོད་པ་ཞིག་རེད། ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དེ་བཞིན་ཁོང་ཉིད་ཐུག་འཕྲད་བྱེད་པའི་ས་ཆ་འོས་པའི་གྲས་ཤིག་ཡིན་ན་ཡང་། སྐུ་ཞབས་ཁིམ་ལ་མཚོན་ན། ཁོང་གིས་ཕྱིའི་རྒྱལ་ཁབ་ཀྱི་ལྟ་སྐོར་དང་པོ་དེ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ནང་ལ་བྱེད་འདོད་དེ་ཙམ་ཡོད་རྒྱུ་མ་ཡིན་པ་དང་། དེ་བཞིན་ཁང་པ་དཀར་པོ་ལ་མཚོན་ན་ཡང་སྟབས་མི་བདེ་བ་བྱུང་རྒྱུ་ཡིན་པ་དེ་ནི། ལྟ་སྐོར་དེ་བྱང་ཀོ་རི་ཡའི་ཆབ་སྲིད་ཀྱི་དྲིལ་བསྒྲགས་ཀྱི་ལག་ཆ་ལ་འགྱུར་རྒྱུ་སོགས་ཀྱི་གནད་དོན་ཡོད་པ་ཞིག་རེད། ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་ལ་མཚོན་ན། དེང་སྐབས་ཡུལ་གཉིས་ཀྱི་འབྲེལ་ལམ་དེ་ཙམ་ཡག་པོ་མེད་ཀྱང་། རྩ་བའི་ཆ་ནས་རྒྱ་ནག་དེ་བཞིན་བྱང་ཀོ་རི་ཡའི་མཐུན་ཕྱོགས་གཅིག་པུའི་རྒྱལ་ཁབ་དེ་ཡིན་པ་མ་ཚད། བར་ལམ་ནས་བྱང་ཀོ་རི་ཡ་དང་གྲོས་མོལ་བྱེད་སའི་བརྒྱུད་ལམ་ལྟ་བུ་དེ་རྒྱ་ནག་ཆགས་ཡོད་པ་རེད། རྒྱ་ནག་གི་ཕྱི་སྲིད་བློན་ཆེན་ལས་ཁུངས་ཀྱིས་ཡུལ་དེ་ཡིས་ཨ་རི་དང་བྱང་ཀོ་རི་ཡ་གི་འགོ་ཁྲིད་བར་ལ་ཐུག་འཕྲད་བྱ་རྒྱུ་ལ་དགའ་བསུ་ཡོད་ཅེས་བརྗོད་ཡོད་པ་རེད། ཡང་རྒྱལ་སྤྱིའི་ཐོག་གི་བར་གནས་ཀྱི་རྒྱལ་ཁབ་ཡིན་པའི་སུད་སིའི་གྲོང་ཁྱེར་ཇི་ནི་ཝ་ལ་མཚོན་པ་ཡིན་ན། རྒྱུན་དུ་ནས་ཁ་གཏད་ཀྱི་ཡུལ་བར་ལ་ཐུག་འཕྲད་བྱ་ཡུལ་ཞིག་ཡིན་པ་དང་། ཁིམ་ཇོང་ཨུན་ལ་མཚོན་ན། ཁོང་ཡུལ་དེར་སློབ་གྲྭར་འགྲོ་མྱོང་ཡོད་པར་བརྟེན་ནས་རྒྱུས་མངའ་ཡོད་པའི་ས་ཆ་ཞིག་ཀྱང་ཡིན་པ་རེད། ཡང་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ལ་མཚོན་ན། ཁིམ་ཇོང་ཨུན་ཁོ་རང་དེར་བསྐྱོད་མེད་ན་ཡང་། བྱང་ཀོ་རི་ཡའི་འགོ་ཁྲིད་ཁག་གིས་རྒྱུན་དུ་ལྟ་སྐོར་བྱེད་ཡུལ་ཞིག་ལུང་པ་ཞིག་ཡིན་པ་རེད། འོན་ཀྱང་སྐུ་ཞབས་ཁྲོམ་ལ་མཚོན་ན། ར་ཤི་ཡར་བསྐྱོད་རྒྱུ་དེ་ལེན་པོ་ཞིག་མཐོང་མི་སྲིད་པ་དེ་ནི། ཨ་རིའི་འོས་བསྡུ་ནང་ལ་ར་ཤི་ཡས་ཐེ་ཇུས་བྱས་ནས་ཁོང་ལ་སྲིད་འཛིན་གྱི་འོས་ཐོབ་པ་ཡིན་པའི་རྩོད་རྙོག་ཡོད་པ་དེ་ནི་རེད། ཡང་སུའེ་ཏེན་གྱི་རྒྱལ་ས་དང་སོག་པོའི་རྒྱལ་ས་གཉིས་ཀྱང་སྐད་ཆ་དེ་ཡི་གྲས་སུ་ཡོད་པ་དང་། སུའེ་ཏེན་ལ་མཚོན་ན། དུས་ཡུན་རིང་པོ་ཞིག་ནས་ཨ་མི་རི་ཀའི་གཞུང་ཚབ་མེད་སའི་བྱང་ཀོ་རི་ཡ་ལ་ཨ་མི་རི་ཀའི་ཚབ་བྱས་ནས་ལས་དོན་མང་པོ་བྱས་ཡོད་ཅིང་། ཡུལ་དེའི་ནང་དེ་སྔོན་ནས་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་བཅས་ཀྱི་གཞུང་འབྲེལ་མི་སྣ་བར་ལ་ཐུག་ཡུལ་ཞིག་ཀྱང་ཡིན་པ་རེད། ཡང་བོད་དང་འབྲེལ་ཐག་ཉེ་བའི་རྒྱལ་ཁབ་སོག་པོ་ཡི་རྒྱལ་ས་ཨུ་ལན་བཱ་ཏོ་ལ་མཚོན་ན། རྒྱ་ནག་དང་ར་ཤི་ཡ་གཉིས་ཀྱི་བར་ལ་ས་མཚམས་ཀྱི་འབྲེལ་བ་ཡོད་པའི་ཡུལ་ཞིག་ཡིན་པ་དང་། ཉེ་བའི་ཆར་ནས་ཡུལ་དེ་བར་གནས་ཀྱི་རྒྱལ་ཁབ་ལྟ་བུའི་སྲིད་ཇུས་བཟུང་མཁན་ཞིག་ཀྱང་རེད། ཡུལ་དེ་ཡིས་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་དང་མཉམ་དུ་འབྲེལ་བ་ཡག་པོ་ཡོད་པ་མ་ཚད། བྱང་ཀོ་རི་ཡ་དང་མཉམ་དུ་ཡང་འབྲེལ་བ་ཡག་པོ་ཡོད་པ་ཞིག་རེད། སོག་པོ་ཡི་སྲིད་འཛིན་ཟུར་པ་ཚ་ཁེ་ཇིན་ཨེ་བིག་རྡོ་རྗེ་ཡིས་སོག་ཡུལ་དུ་ཁོང་ཉིད་ཐུག་འཕྲད་བྱ་རྒྱུ་ལ་མགྲོན་བརྡ་ཞུ་རྒྱུ་ཡིན་པའི་དང་ལེན་བྱས་ཡོད་པ་རེད། ཁོང་གིས། འདི་ན་ལ་དང་ལེན་ཞུ་རྒྱུ་ཡིན། ཨ་རི་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་སྲིད་འཛིན་ཁྲོམ་དང་བྱང་ཀོ་རི་ཡའི་འགོ་ཁྲིད་ཁིམ་གཉིས་སོག་པོ་ཡི་ཨུ་ལན་བཱ་ཏོ་ནང་ལ་ཐུག་ན་ཆེས་འོས་ཤོས་དེ་རེད། འདི་ནི་བར་གནས་ཀྱི་ཡུལ་ཞིག་ཡིན་ཅེས་བྲིས་ཡོད་པ་རེད། དེ་ལྟར་ཁོང་གཉིས་གང་དུ་ཐུག་དགོས་པའི་ཐད་ལ་ལྟ་ཚུལ་ཤོད་མཁན་དང་མགྲོན་བདག་གི་དང་ལེན་བྱེད་མཁན་སོགས་ཡོད་ན་ཡང་། དོན་དངོས་སུ་ཁོང་གཉིས་ཐུག་ཐུབ་མིན་དེ་ཐེ་ཚོམ་གྱི་ངང་དུ་གནས་ཡོད་པ་རེད། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་གཞུང་འབྲེལ་མི་སྣ་མང་པོ་ཡིས་དོན་དངོས་སུ་ཁོང་གཉིས་ཐུག་རྒྱུ་ཁག་པོ་ཡིན་པའི་སྐད་ཆ་ཤོད་ཀྱི་ཡོད་པ་རེད་ལ། དེ་བཞིན་དུ་བར་ལམ་ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཝ་ཤིང་ཊོན་དུ་ཡོང་ནས་བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ཁོང་གིས་ཁྲོམ་དང་ཐུག་འཕྲད་བྱེད་རྒྱུ་དང་རྡུལ་ཕྲན་མཚོན་ཆ་མེད་པ་བྱེད་རྒྱུའི་སྐོར་ལ་གྲོས་མོལ་བྱེད་འདོད་ཡོད་པའི་སྐད་ཆ་བཤད་པའི་རྗེས་སུ། སྲིད་འཛིན་ཁྲོམ་གྱིས་ཁིམ་དང་ཐུག་འཕྲད་བྱེད་རྒྱུའི་སྐད་ཆ་བཤད་ཡོད་མོད། འོན་ཀྱང་དེའི་རྗེས་སུ་ད་ལྟ་བྱང་ཀོ་རི་ཡས་དེའི་སྐོར་ལ་སྐད་ཆ་གཅིག་ཀྱང་བཤད་མེད་པ་རེད། ཁ་སང་གཟའ་ཉི་མ་ཉིན་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་གྱིས་ཕོག་སི་གསར་འགྱུར་ལས་ཁུངས་ལ་སྐད་ཆ་བཤད་སྐབས། ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱིས་བྱང་ཀོ་རི་ཡ་ལ་གུ་ཡངས་བྱེད་རྒྱུ་གཅིག་ཀྱང་མེད་ཅེས་བརྗོད་ཡོད་པ་རེད། དེ་ཡང་ཁོང་གིས། གོ་ནོར་བྱེད་མི་ཉན་པ་དེ་ནི། ད་ལྟ་གྲོས་མོལ་འདི་ཚོ་འགྲོ་བཞིན་ཡོད་ཀྱང་ང་ཚོས་གུ་ཡངས་གང་ཡང་བྱེད་རྒྱུ་མེད་ཅེས་བརྗོད་ཡོད་པ་རེད། ཁོང་གིས། བྱང་ཀོ་རི་ཡའི་འགོ་ཁྲིད་ཀྱིས་ལྷོ་ཀོ་རི་ཡ་དང་མཉམ་དུ་ཨ་མི་རི་ཀ་མངའ་སྡེ་གཅིག་སྒྲིལ་རྒྱལ་ཁབ་ཀྱི་དགོས་ངེས་ཀྱི་དམག་དོན་སྦྱོང་བརྡར་མུ་མཐུད་ནས་བྱེད་འཇུག་དགོས་པ་དང་། དེའི་ཐོག་ལ་བྱང་ཀོ་རི་ཡའི་རྡུལ་ཕྲན་མཚོན་ཆ་མེད་པ་བཟོ་རྒྱུའི་སྐད་ཆ་དེ་གྲོས་མོལ་གྱི་ཅོག་ཙེའི་ཐོག་ལ་ངེས་པར་དུ་འཇོག་དགོས་ཅེས་བརྗོད་ཡོད་པ་རེད། ལྷོ་ཀོ་རི་ཡའི་གཞུང་འབྲེལ་མི་སྣ་ཚོ་ཡིས། ཁོང་ཚོ་ལ་ད་ལྟ་བྱང་ཀོ་རི་ཡས་འདིའི་ཐོག་ལ་སྐད་ཆ་བཤད་པ་གཅིག་ཀྱང་མཐོང་མ་སོང་ལ། ཁོང་ཚོ་ལ་ཐད་ཀར་ལན་གཅིག་ཀྱང་འབྱོར་མ་བྱུང་ཞེས་བརྗོད་ཡོད་པ་བི་བི་གསར་འགྱུར་ལས་ཁུངས་ཀྱིས་དེ་རིང་གཟའ་ཟླ་བ་ཉིན་གནས་ཚུལ་སྤེལ་འདུག། རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལས་ཡུན་དུས་ཚོད་མེད་པར་བཟོས་པའི་གནས་ཚུལ་ཞིག་གསན་རོགས་གནང་། ད་སྐབས་འཚོགས་བཞིན་པའི་རྒྱ་ནག་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཐོག་ཏུ་རྒྱ་ནག་གི་རྩ་ཁྲིམས་ལ་བཅོས་བསྒྱུར་བཏང་སྟེ། རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་དུས་ཚོད་ངེས་གཏན་མེད་པ་བཟོ་རྒྱུར་འདེམས་ཤོག་འཕངས་པའི་མཇུག་འབྲས་ལྟར་ན། འདེམས་ཤོག་འཕེན་མཁན་གྱི་མི་དམངས་འཐུས་མི་2964་ཡི་གྲས་སུ་མི་གཉིས་ཀྱིས་ངོ་རྒོལ་གྱི་འདེམས་ཤོག་འཕངས་ཡོད་པ་དང་། མི་གསུམ་གྱིས་འདེམས་ཤོག་མ་འཕངས་པ་བཅས་མི་ལྔ་མ་གཏོགས་གཞན་པའི་འཐུས་མི་ཚང་མས་རྒྱབ་སྐྱོར་གྱི་འདེམས་ཤོག་འཕངས་པས། རྒྱ་ནག་གི་སྲིད་འཛིན་གྱི་ལས་ཡུན་དུས་ཚོད་ངེས་མེད་བཟོ་རྒྱུ་ཐག་གཅོད་བྱུང་ཡོད་ཅིང་། ཐག་གཅོད་དེ་ལ་རྒྱལ་སྤྱི་དང་མིང་གྲགས་ཡོད་པའི་གསར་འགྱུར་བརྒྱུད་ལམ་ཁག་ཏུ་སྐྱོན་བརྗོད་ཆེན་པོ་བྱས་ཏེ། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཁོའི་མི་ཚེ་མ་རྫོགས་བར་རྒྱ་ནག་གི་ཆབ་སྲིད་ལ་དབང་བསྒྱུར་བ་ཡིན་ན། རྒྱ་ནག་དང་རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་ཡར་རྒྱས་འགྲོ་རྒྱུ་ལས་སྡུག་རུ་འགྲོ་སྲིད་པའི་ཉེན་ཁ་ཆེན་པོ་ཡོད་པའི་ཐད་ཀྱི་གླེང་བརྗོད་སྤེལ་གྱི་ཡོད་པ་རེད། ཨེ་ཕི་གསར་འགྱུར་ཁང་གིས་ཨ་རིའི་མི་ཤི་གན་མངའ་སྡེའི་སློབ་ཆེན་གྱི་སྒེར་གཅོད་དབང་སྒྱུར་ལ་ཉམས་ཞིབ་གནང་མཁན་གྱི་ཆབ་སྲིད་རིག་པ་བ་ཧྥ་རན་ཟི་ལ་བཅར་འདྲི་བྱེད་སྐབས། ཁོང་གིས་སྒེར་གཅོད་པ་དག་གིས་བཤད་པ་སྔོན་དུ་མ་བཏང་བའི་ཇུས་འདོན་པ་དང་ཐག་གཅོད་པ་སོགས་བྱེད་ཅིང་། ཐ་ན་ཕྱིའི་རྒྱལ་ཁབ་ལ་དམག་འཁྲུག་རྒྱག་རྒྱུའི་ཐག་གཅོད་ཀྱང་བྱེད་སྲིད་པས། སྒེར་གཅོད་པའི་དབང་སྒྱུར་གྱི་སྐབས་ལ་དམག་འཁྲུག་བྱུང་སྲིད་པའི་ཉེན་ཁ་ཡང་ཧ་ཅང་ཆེ་ཅེས་བརྗོད་ཡོད་པ་དང་། གཞན་ཡང་རོའི་ཊར་གསར་འགྱུར་ཁང་གིས་གནས་ཚུལ་འཁོད་ཡོད་པའི་ནང་དུ། ད་ཐེངས་སྲིད་འཛིན་གྱི་ལས་ཡུན་ངེས་མེད་བཟོ་རྒྱུའི་རྩ་ཁྲིམས་བཅོས་བསྒྱུར་གྱི་ནང་དུ་འཁོད་ཡོད་པའི་སྲིད་འཛིན་གྱི་ལས་གནས་དེ་ཧ་ཅང་གལ་ཆེན་པོ་ཞིག་རེད་ལ། དེ་ལས་ཀྱང་གལ་ཆེ་བ་ནི་སྲིད་འཛིན་ཞི་ཅིན་ཕིན་གྱིས་འགན་འཁྱེར་བཞིན་པའི་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་འགན་འཛིན་གྱི་ལས་གནས་དང་། རྒྱ་ནག་དབུས་དམག་དོན་ལྷན་ཁང་གི་སྤྱི་ཁྱབ་འགན་འཛིན་གྱི་ལས་གནས་འདི་གཉིས་རེད། ཡིན་ན་ཡང་ད་ཐེངས་རྒྱ་ནག་གི་རྩ་ཁྲིམས་ལ་བཟོ་བཅོས་བརྒྱབ་པའི་རྗེས་སུ། ཞི་ཅིན་ཕིན་གྱིས་འགན་འཁུར་བཞིན་པའི་ལས་གནས་འདི་གསུམ་པོ་ལས་ཡུན་དེ་ད་སྔ་དུས་ཡུན་གྱི་ཚད་བཀག་ཅི་ཡང་མེད་པ་བཟོས་པ་རེད་ཅེས་འཁོད་འདུག་ལ། ཨ་རིའི་ནིའུ་ཡོག་དུས་བབ་ཀྱིས་གནས་ཚུལ་བཀོད་ཡོད་པའི་ནང་དུ་ཡང་། ད་ཐེངས་རྒྱ་ནག་གི་རྩ་ཁྲིམས་ལ་བཅོས་བསྒྱུར་བྱས་པ་འདིས་ཞི་ཅིན་ཕིང་མི་སྒེར་ངོས་ཀྱི་སྒེར་གཅོད་ཀྱི་ཧམ་པ་དེ་འདོད་ཐོག་ལ་སོང་བ་ཞིག་དང་། མ་འོངས་པར་རྒྱ་ནག་དམར་ཤོག་ཚོགས་པས་རྒྱ་ནག་གི་ཆབ་སྲིད་དང་སྤྱི་ཚོགས། དཔལ་འབྱོར་བཅས་ཀྱི་གོ་གནས་གཙོ་བོ་དེ་འཛིན་རྒྱུའི་ངོས་ནས་ཁོ་ཚོར་རྒྱལ་ཁ་ཐོབ་ཡོད་པའི་མཚོན་རྟགས་ཆེན་པོ་ཞིག་རེད་ཅེས་དང་། ཡང་ཨ་རིའི་ཝ་ཤིན་ཊོན་ཚགས་པར་དུ་ཡང་རྒྱ་ནག་ན་གཞོན་ཚགས་པར་གྱི་རྩོམ་སྒྲིག་པ་ཟུར་པ་ལི་ཏ་ཐུང་གི་སྐད་ཆ་ལུང་འདྲེན་བྱས་ཏེ། རྒྱ་ནག་མི་དམངས་འཐུས་མིའི་ཚོགས་ཆེན་གྱིས་སྲིད་འཛིན་གྱི་ལས་ཡུན་ངེས་མེད་བཟོ་རྒྱུའི་ཐག་གཅོད་བྱུང་བ་ནི། སྒེར་གཅོད་པ་ཧེ་ཐི་ལར་འགོ་ཁྲིད་ལ་བཞག་པའི་གནས་སྟངས་བསྐྱར་དུ་བྱུང་བ་དང་གཅིག་པ་རེད་ཅེས་དང་། ཡང་ལི་ཏ་ཐུང་གིས་ད་ཐེངས་ཀྱི་ཐག་གཅོད་འདིས་ཞི་ཅིན་ཕིང་གིས་ཆབ་སྲིད་ཀྱི་སྟེང་རང་ངོས་ཀྱི་ཞན་ཆ་ཆེན་པོ་ཞིག་མངོན་དུ་བཅུག་ཡོད་པས། རྒྱ་ནག་གི་ཆབ་སྲིད་ལ་ནང་འགལ་གྱི་འཐབ་རྩོད་བྱུང་རྒྱུའི་ཉེན་ཁ་ཧ་ཅང་ཆེ་ལ། ཞི་ཅིན་ཕིང་གིས་རང་གིས་རང་ལ་མར་ལྷུང་སའི་འོབས་དོང་ཆེན་པོ་ཞིག་བཟོས་སོང་ཅེས་ཀྱང་བརྗོད་ཡོད་པ་རེད། རྒྱ་ནག་གི་རྩ་ཁྲིམས་བཅོས་བསྒྱུར་གྱི་གྲོས་གཞི་བཏོན་པ་ནས། རྒྱ་ནག་ཕྱི་ནང་གཉིས་སུ་ཡོད་པའི་མི་མང་པོས་ངོ་རྒོལ་གྱི་གཏམ་བརྗོད་སྤེལ་ཡོད་པ་མ་ཟད། རྒྱ་ནག་གི་ཕྱི་འགྲིམ་སློབ་མ་དག་གིས་ཀྱང་ཞི་ཅིན་ཕིང་ངའི་སྲིད་འཛིན་མིན་ཅེས་ངོ་རྒོལ་བྱས་ཡོད་པ་རེད། དེ་བས་རྒྱ་ནག་གཞུང་ཕྱོགས་ནས་ཀྱང་ཚོགས་ཆེན་འདི་ལམ་ལྷོང་ཡོང་བའི་ཆེད་དུ། དྲ་ལམ་དུ་ཉིན་མཚན་རེས་མོས་ཀྱིས་ཐེངས་འདིའི་རྩ་ཁྲིམས་བཅོས་བསྒྱུར་ལ་སྐྱོན་བརྗོད་བྱས་ཡོད་པའི་རྩོམ་ཡིག་དང་འདྲ་པར་སོགས་ནག་བསུབ་གཏོང་བཞིན་པ་མ་ཟད། སྐྱོན་བརྗོད་བྱེད་མཁན་ཁག་ཅིག་ལ་འདྲི་རྩད་དང་བཀག་ཉར་ཡང་བྱས་ཡོད་པ་རེད། རྒྱ་ནག་གིས་འཛམ་གླིང་སྟེང་ཤུགས་རྐྱེན་ཐེབས་པའི་ཆེད། ཨ་མི་རི་ཀ་དང་འགྲན་ཟླ་བྱེད་པ་དང་བསྟུན། དྲག་པོའི་ཡོ་བྱད་ཚོང་འབྲེལ་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་སྐོར་གྱི་གནས་ཚུལ་ཞིག་གསན་གྱི་རེད། རེས་གཟའ་ཟླ་བའི་ཉིན་ཉམས་ཞིབ་བྱེད་མཁན་སྒྲིག་འཛུགས་ཤིག་གིས་སྙན་ཐོ་ཞིག་འདོན་སྤེལ་བྱས་པར་གཞིགས་ན། རྒྱ་ནག་གིས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་པ་དང་ཆབས་ཅིག་འཛམ་གླིང་སྟེང་ཤུགས་རྐྱེན་ཇེ་མཐོར་དུ་གཏོང་ཐབས་སུ། རང་གི་དྲག་པོའི་མཁོ་ཆས་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་རེད། དེ་ཡང་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀས་རང་གི་མཐུན་ཕྱོགས་རྒྱལ་ཁབ་ཁག་དང་དྲག་པོའི་འབྲེལ་ལམ་བཟང་དུ་གཏོང་ཐབས་བྱས་པ་དང་འབྲེལ། རྒྱལ་སྤྱིའི་ནང་དྲག་པོའི་མཁོ་ཆས་ཚོང་འགྲེམས་བྱེད་ཤུགས་ཆེ་རུ་གཏོང་གི་ཡོད་ལུགས་རེས་གཟའ་ཟླ་བའི་ཉིན་གོང་ཞུས་སྙན་ཐོ་དེའི་ནང་འཁོད་ཡོད་པ་རེད། དེ་ཡང་སུའེ་ཏེན་གྱི་རྒྱལ་ས་སི་ཊོག་ཧོམ་གྱི་རྒྱལ་སྤྱིའི་ཞི་བདེའི་ཉམས་ཞིབ་བསྟི་གནས་ཁང་གིས་ཉམས་ཞིབ་བྱས་པའི་གནས་ཚུལ་ལ་གཞིགས་ན། ཕྱི་ལོ་2008ནས་ཕྱི་ལོ་2017བར་རྒྱ་ནག་གིས་དྲག་པོའི་མཚོན་ཆ་བརྒྱ་ཆ་5.7ཙམ་ཕྱིར་ཚོང་བྱས་ཡོད་པ་གསལ་སྟོན་བྱས་ཡོད་ཅིང་། རྒྱ་ནག་གིས་འབྱུང་འགྱུར་ལོ་གསུམ་གྱི་ནང་ཚུད་དུ། རང་གི་དྲག་པོའི་འགྲོ་གྲོན་བརྒྱ་ཆ་8.1གི་སྤར་ཆ་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་པའི་བདུན་ཕྲག་གཅིག་གི་རྗེས་གོང་ཞུས་སྙན་ཐོ་དེ་བཏོན་པ་ཞིག་ཡིན་འདུག་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་སྲིད་གཞུང་གིས་རྒྱ་ནག་དེ་བཞིན་ཨ་མི་རི་ཀའི་འགྲན་བསྡུར་བྱ་ཡུལ་གྱི་རྒྱལ་ཁབ་ཞིག་ཡིན་པར་ངོས་འཛིན་དང་སྦྲགས། རྒྱ་གར་དང་རྒྱ་ནག་གཉིས་ཀྱི་དབར་ཧི་མ་ལ་ཡའི་མངའ་ཁུལ་གྱི་འབྲོག་ལམ་ས་མཚམས་ཀྱི་རྩོད་གླེང་བྱུང་བ་ལྟར། ཨ་མི་རི་ཀས་རྒྱ་གར་ལ་ཕྱི་ལོ་2008ནས་ཕྱི་ལོ་2017བར་མཚོན་ཆ་ཚོང་འགྲེམས་བརྒྱ་ཆ་557སྤར་ཆ་བྱས་ཡོད་ཅིང་། དེ་ནི་རྒྱ་ནག་གི་ཤུགས་རྐྱེན་ལ་གདོང་ལེན་བྱ་ཐབས་སུ། ཨ་མི་རི་ཀས་རྒྱ་གར་ལ་མཚོན་ཆ་ཚོང་འགྲེམས་བྱེད་ཤུགས་ཆེ་རུ་བཏང་བ་ཞིག་ཡིན་པ་དང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་གི་རྩོད་གླེང་བྱུང་བར་བརྟེན། ཨ་མི་རི་ཀས་ཝེད་ནམ་དང་བདེ་འཇགས་ཀྱི་ལས་དོན་མཉམ་ལས་བྱེད་ཤུགས་ཆེ་རུ་གཏོང་འགོ་ཚུགས་ཡོད་པ་རེད། ན་ནིང་ཕྱི་ལོ་2017ལོར་ཨ་མི་རི་ཀས་ཝེད་ནམ་ལ་སྐོར་གཡེང་རྒྱག་རྒྱུའི་དམག་གྲུ་ཞིག་ཐོག་མར་མཁོ་སྤྲོད་བྱས་ཡོད་ཅིང་། དེ་དང་ཕྱོགས་མཚུངས་རྒྱ་ནག་དང་ཉི་ཧོང་གཉིས་ཀྱི་བར་ལ་ཡང་། ཤར་རྒྱ་ནག་རྒྱ་མཚོའི་མཚོ་གླིང་བདག་དབང་གི་རྩོད་གླེང་བྱུང་བར་བརྟེན། ཉི་ཧོང་གིས་ཨ་མི་རི་ཀ་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་ཀྱི་ཡོད་པ་གོང་ཞུས་སྙན་ཐོའི་ནང་འཁོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀ་དང་རྒྱལ་ཁབ་འགའ་ཤས་ཀྱི་དབར་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པར་བརྟེན། རྒྱལ་ཁབ་དེ་རིགས་ལ་ཨ་མི་རི་ཀས་མཚོན་ཆ་ཚོང་འགྲེམས་བྱ་རྒྱུ་མཚམས་འཇོག་བྱས་ཡོད་ནའང་། དཔེར་ན་ཝེ་ནེ་ཛུ་ལ་ལ་ཆ་མཚོན་ན། སྐབས་ཤིག་ལ་ཝེ་ནེ་ཛུ་ལའི་རྒྱལ་ཁབ་ལ་མཚོན་ཆ་ཕྱིར་ཚོང་བྱེད་མཁན་གཙོ་བོ་ནི་ཨ་མི་རི་ཀ་ཡིན་པ་དང་། འོན་ཀྱང་ཕྱི་ལོ་1999ལོར་ཨུ་གོ་ཤ་ཝེས་ཝེ་ནེ་ཛུ་ལའི་སྲིད་འཛིན་ལ་འདེམས་ཐོན་བྱུང་བའི་རྗེས། ཨ་མི་རི་ཀ་དང་ཝེ་ནེ་ཛུ་ལ་གཉིས་ཀྱི་འབྲེལ་ལམ་ཇེ་སྡུག་ཏུ་ཕྱིན་པར་བརྟེན། ཝེ་ནེ་ཛུ་ལས་རྒྱ་ནག་དང་ར་ཤི་ཡ་གཉིས་དང་དྲག་པོའི་ལས་དོན་ཐད་འབྲེལ་ལམ་གཏོང་ཐབས་བྱས་ཡོད་པ་རེད། རྒྱ་ནག་ནི་འཛམ་གླིང་ནང་ནས་པ་ཀི་སི་ཐན་ལ་མཚོན་ཆ་ཚོང་འགྲེམས་བྱེད་མཁན་གཙོ་བོ་ཞིག་ཡིན་པ་དང་། དེ་བཞིན་རྒྱ་ནག་གིས་ཨ་ཧྥེ་རི་ཁའི་ཡུལ་གྲུ་ཁག་ལ་ཡང་མཚོན་ཆ་ཕྱིར་ཚོང་བརྒྱ་ཆ་55སྤར་ཆ་བྱས་ཡོད་པ་གོང་ཞུས་སི་ཊོག་ཧོམ་རྒྱལ་སྤྱིའི་ཉམས་ཞིབ་བསྟི་གནས་ཁང་གིས་འདོན་སྤེལ་བྱས་པའི་སྙན་ཐོའི་ནང་འཁོད་ཡོད་པ་རེད། དེ་དང་ཕྱོགས་མཚུངས་སྙན་ཐོའི་ནང་རྒྱ་ནག་གིས་མཚོ་འོག་དམག་གྲུ་ པ་ཀི་སི་ཐན་དང་ཐའི་ལེན་བཅས་ལ་ཚོང་འགྲེམས་བྱས་ཡོད་པ་དང་། དེ་བཞིན་རྒྱ་ནག་གིས་དམག་གྲུ་གཞན་འགའ་ཞིག་བང་ལ་དེཤ་དང་ཨལ་ཇི་རི་ཡ་བཅས་ལ་ཡང་ཚོང་འགྲེམས་བྱས་ཡོད་པ་གོང་ཞུས་སྙན་ཐོའི་ནང་གསལ་ཡོད་པ་རེད། ཀོ་རི་ཡའི་ཕྱེད་གླིང་ཁུལ་དུ་ཆབ་སྲིད་ཀྱི་གནས་སྟངས་ལྷིང་དུ་འགྲོ་བའི་བཟོ་ཡོད་ཀྱང་། དམིགས་བསལ་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་པས་བྱང་ཀོ་རི་ཡས་བདེ་སྲུང་ཁ་ལ་འཁྱེར་ཏེ། འགྲོ་བ་མིའི་ཐོབ་ཐང་བརྩི་བཀུར་མི་བྱེད་པ་མི་འགྲིག་པ་མེད་པར་སྔོན་བརྡ་བཏང་བའི་གནས་ཚུལ་དེ་གསན་རོགས་གནང་། དམིགས་བསལ་སྐུ་ཚབ་ཐོ་མཱས་ཨོ་ལེ་ཁོན་ཏྲ་ནས་ཆབ་སྲིད་དང་བདེ་སྲུང་ཐོག་མྱུར་བགྲོད་འགྱུར་བ་འགྲོ་བའི་བཟོ་དང་། ལྷོ་བྱང་ཀོ་རི་ཡ་གཉིས་དང་ཨ་མི་རི་ཀའི་དབར་བརྡ་འཕྲིན་གཏོང་ལེན་འགོ་ཚུགས་པ་མ་ཟད། མ་འོངས་པར་ཆེས་མཐོའི་ལྷན་ཚོགས་ཚུགས་ཀྱི་ངོས་འཛིན་དང་སྦྲགས། གཞུང་ཁག་བར་འབྲེལ་བ་འཛུགས་སྲིད་པར་གྱུར་ཀྱང་། བརྟན་པོ་བྱེད་དགོས་གསུངས་པ་རེད། Rapprochement cannot be a single-track process focused only on security, for there is no long-term peace and security in a climate of impunity and disregard for human rights. བདེ་སྲུང་གཅིག་པུར་དོ་སྣང་མིན་པར། ཞི་བདེ་དང་བདེ་འཇགས་མེད་པ། འགྲོ་བ་མིའི་ཐོབ་ཐང་ངོས་མ་འཛིན་པར་ཟུར་དུ་འཇོག་ཐབས་མེད་པ་མ་ཟད། གནད་དོན་དེ་ཉིད་ལག་ལེན་བསྟར་དགོས་པ་བཞིན་མདུན་དུ་བསྐྱོད་དགོས་གསུངས་ཡོད་པ་རེད། ཁོང་ཁྲོ་ནས་སྙན་ཐོར་གཞིགས་ན། ཡ་ང་སྙིང་རྗེ་མེད་པའི་སྤྱི་ཚོགས་དང་། གཏམ་བརྗོད་རང་དབང་གི་རིགས་སྤྱིར་བརྩི་བཀུར་མེད་པ། རྒྱུན་དུ་གཞུང་འཛིན་པར་ཞེད་སྣང་བྱེད་པ། གཞུང་གི་ལས་བྱེད་པའི་བཀའ་ལ་བརྩི་བཀུར་དགོས་པ། མི་མང་ལ་མནར་གཅོད་ག་འདྲ་ཞིག་ལག་ལེན་བསྟར་ཀྱང་། འགན་འཁྲི་བའི་སྲོལ་མེད་པ་གསལ་ཡོད་པ་རེད། ཁོང་གིས་རྒྱ་ནག་ནས་བཙན་ཤེད་འོག་ཕྲུ་གུ་ཐེ་བའི་བྱང་ཀོ་རི་ཡའི་ཡུལ་མི་ཕྱིར་ལོག་གཏོང་བར་སྐྱོན་བརྗོད་ནན་པོ་གནང་བ་མ་ཟད། བྱང་ཀོ་རི་ཡ་ལ་འབྱོར་མཚམས་སུ་ཉེས་རྡུང་ལ་སོགས་པའི་མནར་གཅོད་འདྲ་མིན་མྱོང་དགོས་པར་བརྟེན། རྒྱ་ནག་ནས་ཕྱིར་ལོག་གཏོང་མཚམས་བཞག་དགོས་པར་འདེད་སྐུལ་དང་། ཀིམ་ཇོང་ཨུན་གྱི་གཞུང་ནས་དམ་དྲག་དང་། གཞུང་མགོ་རྟིང་སློག་ཐབས་བྱས་པར་ཉེས་འཛུགས་འོག་དོ་དམ་བྱེད་བཞིན་པའི་ལྷོ་ཀོ་རི་ཡ་བ་དྲུག་དང་། ཨ་མི་རི་ཀའི་ཡུལ་མི་གསུམ་འཕྲལ་དུ་གློད་གྲོལ་དགོས་པར་ནན་སྐུལ་གནང་ཡོད་པ་རེད། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དེ་རིང་འཆར་ཅན་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་ཞིག་གསན་གྱི་རེད། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་བྱེད་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རླུང་འཕྲིན་ཁང་ནས་དེ་རིང་བོད་རྒྱལ་ལོ་2145བོད་ཟླ་དང་པོའི་ཚེས་25ཕྱི་མ་དང་སྤྱི་ལོ་2018ཀྱི་སྤྱི་ཟླ་3པའི་ཚེས་12ཀྱི་གཟའ་ཟླ་བའི་ང་ཚོའི་ཕ་ཡུལ་གླེང་སྟེགས་ལས་རིམ་ད་ལྟ་འགོ་འཛུགས་ཞུ་གི་ཡིན། ད་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་1959ལོར་བོད་ཀྱི་རྒྱལ་ས་ལྷ་སར་བོད་ཀྱི་བུད་མེད་ཚོས་རྒྱ་ནག་གི་བཙན་འཛུལ་ལ་ངོ་རྒོལ་གནང་པའི་བོད་ཀྱི་བུད་མེད་ཀྱི་རང་དབང་གྱེན་ལངས་ཀྱི་ཉིན་མོ་ཞིག་ཡིན་སྟབས། བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བུད་མེད་ལྷན་ཚོགས་ནས་གལ་ཆེའི་ཉིན་མོ་དེ་ལ་དྲན་གསོའི་ལས་འགུལ་ཁག་གོ་སྒྲིག་ཞུས་ཡོད་པ་དང་། བོད་ཀྱི་གྱེན་ལངས་ཉིན་མོ་དེར་ལོ་ལྟར་སྲུང་བརྩི་ཞུ་རྒྱུའི་གལ་ཆེའི་རང་བཞིན་སོགས་ཀྱི་སྐོར་ལ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་ལ་བཅར་འདྲི་ཁག་ཅིག་ཞུ་གི་ཡིན། བཅར་འདྲི་མ་ཞུས་གོང་དེ་ལ། ང་ཚོའི་མི་ལོ་50འི་དྲན་ཐོ་ཞེས་པའི་རླུང་འཕྲིན་གྱི་ལས་རིམ་ཞིག་གི་ནང་། བཙུན་མ་བློ་བཟང་ཆོས་ཉིད་ལགས་ནས་དེ་སྔ་59འི་ཕྱི་ཟླ་3པའི་ཚེས་10དང་12ཀྱི་ཉིན་མོ་ལྷ་སར་བྱུང་བའི་གནས་ཚུལ་ལ་དྲན་གསོ་གནང་བ་ཞིག་སྙན་ལ་གསན་རོགས་གནང་། དེའི་སྐབས་དེ་ག་ཨ་ནི་དེའི་ཉིན་མོ་དེ་མི་ཚང་མ་ལ་གང་ཚོང་རབ་ཅིག་ལ་ཡ་ད་མི་ཚང་མ་མ་དུ་རྒྱལ་བ་རིན་པོ་ཆེ་ད་ཀུན་རྒྱ་མི་དེ་ཆུང་ཆུང་གདན་འདྲེན་ཞུ་བར་ཟེར་འདུག་དེ་ན་ཨ་ནི་མི་གང་ག་རྦད་དེ་གང་ག་རྦད་དེ་ཇག་ཇག་ རྗེས་སུ་ཁྱོད་ནི་ཁོ་རང་གང་ག་མར་ནོར་བུ་གླིང་ག་ཁ་གཏད་བྱས་རྒྱུག་འགྲོ་འདུག་ནོ། ད་གང་ལྟར་ལྟོ་ཟས་པ་བཅུག་དེ་དངོས་གནས་ངས་རང་སྨྱོས་ས་མེད་པ་ཁྱོད་ནི་ཟས་བཅུད་གཉིས་སྤྲད་ཟིན་དངོས་གནས་ཁོ་རང་དེ་འདྲས་བྱས་བསྡད་རྒྱུ་རེད། ཨ་ནི་དེའི་སྐབས་དེ་ཡ་ཨ་ནི་མི་གི་སྐུ་སྲུང་ད་མི་མང་དང་བླངས་དམག་དང་སོ་སོའི་མི་སོ་སོ་དངོས་གནས་ཕ་མ་གཅིག་བུ་གཅིག་ལས་མེད་ནི་རེད། ད་དེ་རིང་ང་ཡིན་ཟིན་དེ་འདྲས་བྱས་འགྲོ་མཁན་མང་པོ་བྱུང་བ་རེད་ད། ད་ཕོ་བྲང་ལ་དེ་ཁྱོན་ནས་བེད་སྐྱོ་ཉིན་མོ་ཉིན་མཚན་བརྒྱབ་སོང་ང་ཁྱོན་ནས་དུས་ཚོད་ང་ཚོ་ཐོག་ཁ་ནས་ད་ང་ཚོ་ལེན་ད་རེ་སོ་རེ་ཁ་སོ་རེ་དེ་བལྟས་ཏེ་ཞུ་བརྒྱབ་སོང་ནོ། ཁྱོན་ནས་ཁོ་ར། དེའི་ཉིན་མོ་འདི་ད་མི། ལྷ་ས་ཡ་འབྲས་བུ་ཡོད་གོ་ཟེར་མཁན་ཅིག་ཡོད་རེད་བ་ནི། དེའི་སྒང་ལ་ཨ་ནི་བོད་མི་གང་ག་མི་སྒེར་འཛོམས་པ་རེད། འདི་ཉིན་མོ་དེ་ང་ཚོ་ཨ་ཅག་ལགས་ཉེ་ཆར་ང་ཚོ་གང་ག་ཡོད། དེའི་དཀྱིལ་ནས་ཨ་ནི་བོད་མི་མང་པོ་བྱས། ཨ་ནི་ང་ཚོ་ཁྲིད་འདུག་བ། འོ་ཀུན་བཟང་ལགས་འདུག་ཕར་ཚུར་དེ་ཀུན་བཟང་ལགས་རེད། ད་ང་རང་ཚོ་ག་རེ་བྱས་ནས་ད་རྒྱ་མི་ཡ་ང་རང་ཚོའི་སྐྱེ་རྒྱལ་གྱི་རྡོ་ཁྱེར་ནས་ནི་ངོ་རྒོལ་བྱེད་ཡ་ཡོད་མ་རེད། ངོ་རྒོལ་ཕྱག་འཚལ་རྒྱབ་བྱས་ད་རྒྱ་མི་ལོག་འགྲོ་རོགས་བྱེད། ད་ང་རང་ཚོ་བོད་མི་ཚོས་དེ། ད་འོང་ཞོ་རྒྱག་ག་འགྲོ་གི་ཡིན། དེ་ནི་ཨ་ནི་ད་འདུག་ག་ད་འོང་འདུག་ག་ད་ལྷ་ས་ཡ་རྒྱ་གར་ད་དེ་འདྲ་རེད། ད་ཕྱི་གི་ད་གཞུང་ཚབ་སོགས་འདྲ་ཡོད་རེད་བ། གཞུང་འདྲ་ཡོད་རེད། འོ་དེ་ཚོ་ད་དཔང་པོ་གནང་རོགས་གནང་། ཁོང་ཚོ་ཡ་ཨ་ནི་འོ་རྒྱ་མི་ད་ལས་ད་ག་ད་རྒྱ་མི་ལོག་འགྲོ་རོགས་ཟེར་གི་ཡིན། 1959འི་སྤྱི་ཟླ་3པའི་ཚེས་12ཀྱི་ཉིན་ཀ་ལྷ་སའི་རྩེ་ཕོ་ཏ་ལ་མདུན་ཐང་གི་འབྲས་བུ་གཡུལ་ཁའི་ཐང་དུ་བོད་ཀྱི་བུད་མེད་ཚོས་ངོ་རྒོལ་ལས་འགུལ་གནང་པའི་དྲན་གསོའི་ལས་འགུལ་ཁག་བཞུགས་སྒར་རྡ་རམ་ས་ལ་སོགས་ལ་ཡང་མུ་མཐུད་ནས་ད་ལོ་ལྟར་རེ་བཞིན་སྤེལ་བཞིན་པ་རེད། སྒྲོལ་མ་དབྱངས་ཅན་ལགས། ད་ད་རིང་བཞུགས་སྒར་རྡ་རམ་ས་ལ་ལ་ཡང་མཛད་སྒོ་དེ་ཚོ་རྣམ་པ་ཚོས་ག་འདྲས་གོ་སྒྲིག་གནང་ཡོད་མེད་དང་། ད་རིང་ཚོགས་ཞུགས་གནང་མཁན་སོགས་ག་འདྲ་བྱུང་གནང་སོང་། ད་ང་ཚོའི་གི་ད་རིང་གི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྣེ་ཁྲིད་པའི་གི་འོག་ལ་ཨ་ནི་ང་ཚོ་ས་གནས་ཀྱི་བུད་མེད་ལྷན་ཚོགས་ཡོད་རེད། ང་ཚོ་ཐུན་མོང་གི་ནས་ཨ་ནི་ད་རིང་གི་3པའི་12ཀྱི་བུད་མེད་སྒེར་ལངས་དེ་སྲུང་བརྩི་ཞུས་པ་ཡིན། ད་སྲུང་བརྩི་ཞུ་སའི་གི་ས་ཆ་དེ་ང་རང་ཚོའི་གི་དཔའ་བོ་རྡོ་རིང་ད་དེ་ད་ག་རང་ལོ་ལྟར་ང་ཚོ་དེ་ཞུ་གི་ཡོད་རེད། དེ་ཡང་ང་ཚོས་གི་གྲ་སྒྲིག་ཞུས་བྱས་ནས། ཨ་ནི་སྐུ་མགྲོན་ལ་ཆ་བཞག་ན་ཡག་ཐག་ཆོད་ཕེབས་སོང་ཞུ་གི་ཡོད། ང་ཚོ་ཡང་སྐུ་མགྲོན་གཙོ་བོ་དབུས་བོད་ཁྱིམ་ཤེས་ཡོན་འགན་འཛིན་ཨ་ནི་སྐུ་ཞབས་བསོད་ནམས་སྒྲོལ་དཀར་ལགས་ཡོད་རེད། དེ་ནས་དམིགས་བསལ་སྐུ་མགྲོན་བུད་མེད་ལྷན་ཚོགས་ཀྱི་སློབ་སྟོན་པ་ཨ་ནི་བཀའ་ཟུར་ལྷ་ལྕམ་རིན་ཆེན་མཁའ་འགྲོ་ལགས་བྱས། དེ་ནས་དམིགས་བསལ་སྐུ་མགྲོན་སྙིང་སྟོབས་གླིང་གི་འགན་འཛིན་དང་སྤྱི་ཟུར་སྐུ་ཞབས་ངག་དབང་ལྷ་མོ་ལགས། ཁོང་རྣམ་ཚོ་གསུམ་ང་ཚོའི་ད་རེས་ཀྱི་མཛད་སྒོ་དེ་བུད་མེད་ཀྱི་མཛད་སྒོ་དེའི་ནང་ལ་གཏམ་བཤད་གནང་མཁན་དེ་གདན་འདྲེན་ཞུས་ཡོད་ཞུ་གི་ཡིན། ལགས་སོ། ད་རིང་ད་མཛད་སྒོའི་ཐོག་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་ནས་དོན་ཚན་ལྔ་བྱས་པའི་འབོད་སྐུལ་གྱི་བསྒྲགས་གཏམ་ཞིག་ཀྱང་གནང་འདུག་ག་འདིའི་དོན་ཚན་ལྔ་དེ་ཚོའི་ནང་ནང་དོན་ག་རེ་ག་རེ་བཀོད་གནང་ཡོད་རེད། ད་ང་ཚོའི་དོན་ཚན་ལྔ་དེ་དང་པོ་དེ་ཡང་ང་ཚོས་ད་རྒྱ་ནག་གི་ཞི་ཅིན་ཕིང་གི་ཨ་ནི་ག་རེ་ཞུ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ང་རང་ཚོའི་བོད་ཀྱི་དབུ་ཁྲིད་བླ་ན་མེད་པའི་གི་ཨ་ནི་སྐུ་ཚབ་དང་ལྷན་དུ་ཨ་ནི་ཞི་མོལ་གང་མགྱོགས་གནང་རོགས་གནང་ཟེར་ང་ཚོས་འདི་གཅིག་འབོད་སྐུལ་ཞུས་ཡོད་རེད། ཨ་ནི་དེ་ནས་ང་ཚོས་གཉིས་པ་དེ་ག་རེ་ཞུས་ཡོད་རེད་ཞུས་པ་ཡིན་ན། ད་དཔེར་ན་བོད་ནང་ལ་ཨ་ནི་རང་ལུས་མེར་སྲེག་ད་བཏང་ནས་153ཙམ་ཆགས་བསྡད་ཡོད་རེད་པ། ཨ་ནི་ད་ག་ནང་བཞིན་ཨ་ནི་ད་ག་གི་ཐོག་ལ་ཡིན་ན་ཆབ་སྲིད་ཀྱི་སྲིད་བྱུས་ལ་ཁོ་རང་ཚོས་ཀྱི་ད་འགྱུར་བ་ཅིག་མ་བཏང་པ་ཡིན་ན་ཨ་ནི་དེ་ཞེ་དྲག་གི་ཁག་པོ་ཡོང་ས་རེད་ཟེར། འགྱུར་བ་བཏང་ཡག་གི་ཨ་ནི་དེ་ཡང་ང་ཚོས་ཀྱི་འབོད་སྐུལ་ཞུ་གི་ཡོད་ཅིག་ཞུས་ཡོད་རེད། ཨ་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨ་ནི་ད་བཙན་ཁྲིད་ཀྱི་ད་བོར་བརླག་ཤོར་བའི་ང་ཚོའི་གི་ད་ལྟ་ཆུང་སྲིད་པཎ་ཆེན་རིན་པོ་ཆེ་ད་དགུང་ལོ་28ཕེབས་ཡོད་རེད། ད་ཁོང་རྣམ་ཚོའི་གི་ད་ག་ཟེར་རེད། United Nations ཁོང་རྣམ་ཚོའི་གི་ད་ག་རེ་ཟེར་རེད། ག་རེ་ཡིན་ནའི་ད་དུང་རྒྱ་མི་དང་འབྲེལ་བ་བྱས་བྱས་ནས་ང་ཚོ་ཡ་ད་ཆུང་སྲིད་པཎ་ཆེན་རིན་པོ་ཆེ་གི་སྐོར་ལ་ཏོག་ཙམ་གནས་ཚུལ་གོ་ཡ་ཡོད་པ་ཅིག་བཟོ་རོགས་གནང་ཞིག་ཞུས་ཡོད་རེད། ཨ་ནི་དེ་ནས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་ནི་འཛམ་གླིང་དབུ་ཁྲིད་ད་ཚང་མ་ཡང་ང་ཚོས་ཀྱི་འབོད་སྐུལ་ཞུ་ཡ་ཅིག་ལ། ད་ད་ལྟ་ང་ཚོས་ཀྱི་རྒྱ་གར་རྒྱ་མིའི་གི་ཕ་གི་ལྷ་རུང་སྒར་དང་ཨ་ནི་ཡ་ཆེན་སྒར། ད་ད་ག་ནང་བཞིན་གྱི་ནི་ང་རང་ཚོའི་གི་ག་རེ་ཞུ་དགོས་རེད། ད་དགོན་པ་རྩ་ཆེན་པོ་དེ་འདྲའི་མང་པོ་ཅིག་ཁོང་ཚོས་གཏོར་བཤིག་བཏང་གི་ཡོད་དུས་འདི་ངེས་པར་དུ་མཚམས་འཇོག་བཞག་དགོས་ཀྱི་ཡོད་དེ་གཅིག་ཞུས་ཡོད་རེད། ཨ་ནི་ཞི་ཅིན་ཕིན་དང་སྲིད་འཛིན་ཞི་ཅིན་ཕིན་དང་ཨ་ནི་ཁོ་རང་དགྲ་བོའི་དཔོན་རིགས་སུ་དང་སུ་ཡིན་ནའི་ཨ་ནི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ད་ག་ནང་བཞིན་ང་རང་ཚོའི་གི་གསར་འགོད་པ་ཚོ་ཡ་ཕར་ཚུར་ཕེབས་ཡ་དང་ཡ་བོད་ནང་ལ་ཕེབས་ཡ་གི་དེ་ཨ་ནི་ག་རེ་ཞུ་དགོས་རེད། ད་རང་དབང་དང་མ་སོང་ན་ངེས་པར་དུ་ གནང་དགོས་ཡ་ཅིག་ཨ་ནི་སྐྱབས་འཇུག་ཅིག་ཞུས་ཡོད་རེད་ལགས། ལགས་སོ། རྣམ་པ་ཚོས་ད་བཞུགས་སྒར་རྡ་རམ་ས་ལ་ལ་ཡ་ལོ་རྟག་པར་རེ་བཞིན་ད་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོ་ལ་ཡ་སྲུང་བརྩི་གནང་གི་ཡོད་རེད། ད་བཙན་བྱོལ་སྤྱི་ཚོགས་ལ་ཆ་བཞག་པ་ཡིན་ན་ད་མི་རབས་གསར་པ་རིམ་པས་ཐོན་གྱི་ཡོད་ཙང་ལོ་ལྟར་རེ་བཞིན་རྣམ་པ་ཚོས་ལས་འགུལ་འདི་ཚོ་གནང་རྗེས་རྗེས་དྲན་ཞུ་དགོས་ཡ་འདི་ད་དགོས་པ་རྒྱུ་མཚན་དང་དམིགས་ཡུལ་འདི་གཙོ་བོ་ག་རེ་ཅིག་ལ་སེམས་བསྐྱེད་གནང་གི་ཡིན་ན། ལགས་རེད། ད་དེ་ང་ཚོས་ལོ་ལྟར་ད་དེ་ང་རང་ཚོས་སྲུང་བརྩི་ཞུ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་རེད། གང་ཡིན་ཟེར་ན་ད་བོད་ནང་ལ་1959འི་ནང་ལ་ང་རང་ཚོའི་བོད་ཀྱི་དཔའ་མོ་དེ་གས་ད་ལྟའི་གི་བོད་ཀྱི་བུད་མེད་ཡོངས་ད་ལྟ་དགུང་ལོ་ཆུང་བ་ཚོ་ལ་ད་ལྟ་ད་སློབ་སྦྱོང་གི་གོ་སྐབས་ད་ད་ཅིག་ཡག་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གོ་སྐབས་ཁོ་ན་ཚོ་སྔོན་མའི་གི་བུད་མེད་ཚོ་ལ་རག་ཡོད་མ་རེད། དེ་ཡིན་ནའི་ད་ནང་གི་ཨ་མ་ཤ་སྟག་གི་ཨ་ནི་དེ་གའི་ཚོ་སོ་སོའི་གི་ལུང་པ་དང་མི་རིགས་ཀྱི་ཆེད་དུ་ཨ་ནི་རྒྱ་དམར་པོ་དང་ཁ་གཏད་བཅག་བྱས་ནས་རྦད་དེ་ངོ་རྒོལ་གནང་སོ་སོའི་གི་ད་ལུས་སྲོག་རྦད་དེ་བློས་བཏང་ནས་དེ་འདྲས་སེ་གནང་དུས་དེ་ང་ཚོས་གི་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་ད་ཨ་ནི་མིག་ལྟོས་ཡག་པོ། ཨ་ནི་འདི་ང་རང་ཚོའི་ད་ལྟ་ཡོད་པའི་གི་བུད་མེད་དང་ང་རང་ཚོའི་གི་མཇུག་གུ་ལ་ཡོང་མཁན་གི་བུད་མེད་བོད་ཀྱི་བུད་མེད་གཞོན་པ་དེ་གས་ཀྱི་ཨ་ནི་ག་དུས་ཡིན་ནའི་སེམས་པ་ཡ་བཅང་དགོས་ཡ་ཅིག་དང་ཨ་ནི་འདི་ཤེས་སོང་སོ་སོའི་གི་ལུང་པ་དང་མི་རིགས་ཀྱི་ཆེད་དུ་ད་ཕྱག་ལས་གནང་དགོས་ཡ་ཅིག་གལ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་བོད་ཀྱི་བུད་མེད་དེ་ག་དུས་ཡིན་ནའི་མཉམ་དུ་ཡ་ག་རེ་ཞུ་དགོས་རེད། སྟོབས་དང་མ་སོང་ནས་ཤུགས་ད་ནུས་པ་དང་མ་སོང་ནས་མཉམ་དུ་ཡ་སྐྱེད་བྱས་བྱས་ནས་ཨ་ནི་ད་ང་ཚོ་སྤྱི་ཚོགས་ཀྱི་ལས་ཀ་བྱེད་ཡ་ཡིན་ནའི་ད་དགྲ་ལ་ཁ་གཏད་བཅག་ཡ་ཡིན་ནའི་ག་རེ་ཡིན་ནའི་ད་དེ་གས་ཚང་མ་ནུས་པ་དེ་མ་ཉམས་པ་ཅིག་ད་ཡ་གོང་འཕེལ་ཡོང་ཡག་གི་ཆེད་དུ་ང་ཚོས་ཀྱི་དགུང་ལོ་ཆུང་བ་ཚོ་ལ་མ་ང་ཚོས་ཀྱི་སློབ་སྟོན་བྱས་བྱས་ནས་ཨ་ནི་ཁོ་རང་ཚོས་ཀྱི་ང་ཚོས་ཀྱི་ད་རྐུབ་བཀྱག་དེ་ལེན་པ་ཡིན་ན། ཨ་ནི་མ་འོངས་པ་ལ་སྔས་མ་ཡོད་པ་ལས་མ་འོངས་པ་ལ་བོད་ཀྱི་བུད་མེད་ལྷན་ཚོགས་དེ་ནུས་པ་ཆེ་ཅིག་ཡོང་གི་རེད་བསམ་པའི་གི་ཨ་ནི་ང་ཚོས་ལོ་ལྟར་དེ་ཞུས་བཞག་གི་ཡོད། ལས་འགུལ་དེ་བསྐུལ་གི་ཡོད་རེད། ལགས་སོ། ད་བོད་ཀྱི་བུད་མེད་ལྷན་ཚོགས་དེ་1959ལོ་ལ་ཡ་གསར་འཛུགས་གནང་པའི་རྗེས་ལ་ཡ་1984ལོ་ལ་ཡ་ད་བཙན་བྱོལ་ནང་ལ་ཡ་སླར་གསོ་གནང་ཡོད་རེད་པ། བཙན་བྱོལ་ནང་ལོགས་ལ་ཡ་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་གནང་པའི་རྗེས་ལ་ཡ་ད་རྒྱུན་དུ་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་གི་ཡོད་རེད་ན། ལགས། ད་བཙན་བྱོལ་ནང་ལ་སླར་གསོ་ཞུས་པ་ནས་བྱས་བྱས་ནས་ང་ཚོའི་བུད་མེད་ལྷན་ཚོགས་ནས་ད་གཙོ་བོ་དེ་ང་ཚོའི་དམིགས་ཡུལ་འདི་ང་རང་ཚོ་བོད་ནང་ལ་ཡོད་པའི་གི་བུད་མེད་ད་ལྟ་རྒྱ་མི་རྒྱ་དམར་པོའི་འོག་ལ་མྱངས་བཞིན་པ་ཅིག་རེད། ཡིན་ནའི་ང་ཚོ་དངོས་སུ་ཕར་བཅར་ཐུབ་ཀྱི་ཡོད་མ་རེད་དེ་ཁོང་ཚོའི་གནས་སྟངས་ད་དཀའ་ངལ་ཡོད་པ་དེ་གས་ཚང་མ་ང་ཚོས་ཀྱི་ཤེས་རྟོགས་བྱས་བྱས་ནས་འདི་ང་ཚོ་བུད་མེད་ལྷན་ཚོགས་ནས་ད་ཕྱིའི་རྒྱལ་ཁབ་ཀྱི་མི་རིགས་དཔོན་རིགས་སུ་དང་སུ་དེ་ཚོ་རྡ་རམ་ས་ངོས་ལ་ཕེབས་པ་ཡིན་ནའི་མང་ཆེ་ཅིག་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ལས་ཁུངས་ནང་ལ་ཆུ་ཚོད་གཅིག་དང་གཅིག་ལྷག་ཙམ་དེ་འདྲའི་ང་ཚོ་དང་མཉམ་དུ་གྲོས་བསྡུར་བྱས་ནས་ཕེབས་ཐུབ་ཡ་དང་ང་ཚོ་མཇལ་ཐུབ་ཡ་གི་གོ་སྐབས་ཅིག་རག་གི་ཡོད་རེད། དེའི་སྐབས་དེ་ལ་ཨ་ནི་ང་ཚོའི་གི་ད་ཁོང་ཚོ་དང་མཉམ་དུ་བཀའ་མོལ་ཞུ་ཡ་དེ་གས་གཙོ་བོ་དེ་ང་ཚོ་བོད་ལ་མྱངས་བཞུགས་མཁན་གྱི་བུད་མེད་དེ་གས་དང་ད་བོད་མི་དེ་གས་ཀྱི་སྐོར་ལ་ང་ཚོས་ཕར་ཁོང་ཚོ་ཡ་གནས་སྟངས་དེ་འདྲས་གསལ་པོ་ཞུ་གི་ཡོད་རེད། གང་ཡིན་ཟེར་ན་ད་འདི་ཡི་ང་ཚོའི་གི་ལག་ཆ་དེ་མ་སོང་ནས་ད་རོགས་ཚུར་ང་ཚོ་ཡ་རྒྱབ་སྐྱོར་རག་ཡ་གི་ཆེད་དུ་ང་ཚོས་འདི་ཞུ་གི་ཡོད་རེད་མ་གཏོགས་ང་ཚོ་བོད་ལ་འགྲོ་ཐུབ་ཡ་ཁོ་རང་ཡོད་མ་རེད། ཨ་ནི་གཞན་དག་ཕར་བཞག་ནས་འབྲོག་པའི་གི་བུད་མེད་དེ་གས་ག་འདྲས་མྱང་གི་ཡོད་མེད་དེ་བྱས། ཨ་ནི་ད་ག་ནང་བཞིན་བཙན་བྱོལ་ནང་ལ་ཡོད་པའི་གི་ད་བུད་མེད་ལ་ཆ་བཞག་པ་ཡིན་ན་ད་ལྟ་ད་ག་ཤེས་ཡོན་དང་ག་གི་ཐོག་ལ་ཡིན་ནའི་གོང་ས་མཆོག་གིས་བཀའ་དྲིན་ཆེན་པོའི་སྒོ་ནས་གོ་སྐབས་ཞེ་པོ་ཅིག་གནང་བཞག་ཡོད་རེད། གཞན་དག་ཕར་བཞག་ནས་བཙུན་མ་དེ་གས་ལས་བྱས་ཙང་ཡར་རྒྱས་འགྲོ་དང་འགྲོ་བཞིན་པ་ཅིག་རེད། བཙན་བྱོལ་ནང་ལ། ད་དུང་ཡིན་ནའི་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་དཔལ་འབྱོར་ག་རེ་ཡོད་པ་དེ་གས་བུད་མེད་ཀྱི་ནུས་སྟོབས་སྤེལ་ཡག་གི་ཆེད་དུ་ང་ཚོ་གི་ལས་འགུལ་ཤུགས་ཆེན་པོ་ཞེ་དྲག་བསྐུལ་གྱི་ཡོད་ཞུ་གི་ཡོད། ད་ག་ནང་བཞིན་སྤྱི་ཚོགས་ནང་ལ་ཨ་ནི་བུད་མེད་དཀའ་ངལ་ཡོད་པ། ཡང་ཉམ་ཐག་མི་ཚང་སྤུ་གུ་མང་པོ་ཡོད་པ་ཉམ་ཐག་ང་ཚོ་ཚང་མ་ལ་སློབ་སྦྱོང་གི་གོ་སྐབས་འབུལ་ཐུབ་པ། རོགས་པ་ཞུ་ཡ་ལ་སོགས་པ། འདི་གས་ཚང་མ་ང་ཚོའི་གི་ད་བུད་མེད་ལྷན་ཚོགས་ཀྱི་ལས་ཀ་དེ་ཆབ་སྲིད་གཅིག་པོ་མ་རེད། ཡང་སྤྱི་ཚོགས་ཞབས་ཞུ་གཅིག་པོ་མ་རེད། ཨ་ནི་བོད་ཀྱི་འདི་བོད་ཀྱི་ཁོར་ཡུག་དང་དེ་ཚོ་ཚང་མའི་སྒང་ལ་ང་ཚོས་ཉམས་ཞིབ་བྱས་བྱས་ནས་ཨ་ནི་ཕྱིའི་གི་ལུང་པའི་མི་རིགས་དང་ཨ་ནི་དཔོན་རིགས་ཚང་མས་ཀྱི་གསན་ཐུབ་པ་ཅིག་དང་མཁྱེན་ཐུབ་པ་ཅིག་ང་ཚོས་བཟོས་བསྡད་ཀྱི་ཡོད་ཞུ་གི་ཡོད་ནའང་། ལགས་སོ། ད་བོད་ཀྱི་བུད་མེད་ལྷན་ཚོགས་ཡིན་ན་བཙན་བྱོལ་ནང་སླར་གསོ་བྱུང་བ་ནས་བཟུང་སྟེ། ད་ང་ཚོའི་མིག་མཐོང་ལག་འཛིན་གྱི་ཐོག་ནས་ད་ལོ་ལྟར་བཞིན་ལས་འགུལ་ཤུགས་ཆེན་པོ་ཅིག་གནང་བཞིན་པ་མ་ཟད། ད་ལྟ་སྒྲོལ་མ་དབྱངས་ཅན་ལགས་ངོ་སྤྲོད་གནང་བ་ནང་བཞིན་སྤྱི་ཚོགས་ཀྱི་ཁྱོན་ཁྲོད་ག་ས་ག་ལ་ཡིན་ན་བུད་མེད་ལྷན་ཚོགས་ཀྱི་ཚོགས་མི་ཚོས་ཞབས་ཞུའི་ལས་འགན་སྒྲུབ་པ་དེ་འདྲའི་མཐོང་ཡག་འདུག་ཨ་ནི་ད་རྣམ་པ་ཚོ་ལ་ཡང་ད་ལྟ་བར་དུ་བཙན་བྱོལ་ནང་གི་བོད་ཀྱི་བུད་མེད་ལྷན་ཚོགས་སླར་གསོ་བྱུང་ནས་ཚོགས་མི་ག་ཚོད་ཙམ་ཡོད་རེད་ན། ང་ཚོས་ད་ལྟ་ད་རོབ་ཙམ། approximate རེད་པ། ད་དེ་ཏོག་ཏོག་ཡར་མར་འགྱུར་བ་ཐེབས་ཀྱི་རེད། ད་སྔོན་མའི་ཚོགས་མི་དགུང་ལོ་བགྲེས་པ་བགྲེས་པ་ད་བོད་ནས་ཚུར་ཕེབས་པ་ཚོ་ནི་དངོས་གནས་ལོ་རེ་ལོ་རེ་ནས་ཉུང་རུ་འགྲོ་བསྡད་ཀྱི་ཡོད་རེད། ཡང་ད་ག་ནང་བཞིན་ང་ཚོས་ལོ་རེ་རེ་ནང་ལ་ས་གནས་སོ་སོ་སོ་གི་འགན་འཁྱེར་བྱས་ནས་ང་ཚོས་ཀྱི་དགུང་ལོ་གཞོན་པ་དང་འབྲིང་གི་ནང་ནས་ཡང་ཡར་ཚོགས་མི་གསར་པ་བཙུགས་ཀྱི་ཡོད་རེད། དེ་བྱེད་དུས་ད་ལྟའི་རྩིས་གཞི་དེ་ང་ཚོ་17000་ཟེར་གྱི་ཡོད་རེད། ཡིན་ནའི་ད་17000་དང་15000་གི་བར་ལ་100%་ཐམ་པ་ཡོད་རེད་ཞུ་གི་ཡོད། ས་གནས་རེ་རེ་ནང་ལ་ཤུགས་ཆེན་པོ་ཞེ་དྲག་ཡོད་རེད་ཞུ་གི་ཡོད། ལགས་སོ། སྒྲོལ་མ་དབྱངས་ཅན་ལགས། ད་སྒྲོལ་མ་དབྱངས་ཅན་ལགས་བོད་ཀྱི་དབུས་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོའི་ངོས་ནས་ད་ཐེངས་ཀྱི་ད་བོད་ཀྱི་བུད་མེད་ཀྱི་རང་དབང་སྒེར་ལངས་ཉིན་མོ་དང་བསྟུན་བྱས་ད་ཡང་བོད་ཕྱི་ནང་ཡོངས་ཀྱི་བུད་མེད་ཚོ་ལ་ཡང་དམིགས་བསལ་གྱི་འབོད་སྐུལ་འདྲ་བོ་ག་རེ་ག་རེ་ཞུས་གནང་ཡོད་ན། ད་ངེད་ཀྱི་བོད་ཕྱི་ནང་གཉིས་ཀྱི་ད་བོད་ཀྱི་བུད་མེད་ཚོ་ཡང་ངའི་ངོས་ནས་ཞུ་ཡ་ལ་འབོད་སྐུལ་རང་ཡིན། ད་བོད་ལ་བཞུགས་མཁན་ཚོ་ཡིན་ནའི་ད་ག་རེ་ཟེར་རེད། ད་བློ་སྟོབས་ད་མ་སོང་ན་རྩ་ནས་མ་ཆག་པ་བྱས་བྱས་ནས་ད་མུ་མཐུད་ནས་ད་ལྟ་བར་དུ་ག་རེ་ཞུ་དགོས་རེད། ད་རྒྱ་དམར་པོ་ལ་ཁ་གཏད་བཅག་བཞུགས་པ་རེད། ཡིན་ན་ཡང་སྐུ་ལུས་མེ་སྲེག་རྩ་བ་ནས་མ་བཏང་རོགས་གནང་། ང་ཚོ་བོད་པ་ཡ་མི་འབོར་མར་ཟག་འགྲོ་གི་ཡོད་རེད། ད་ལྟ་ང་ཚོ་བུད་མེད་ལྷན་ཚོགས་ཀྱི་མི་འབོར་ཡར་རྒྱས་བཏང་ཡག་གི་ཆེད་དུ་ང་ཚོས་ཐབས་ཤེས་བྱེད་ཀྱི་ཡོད་རེད། དེ་སློབ་སྦྱོང་དང་དེ་ཚོའི་ཐོག་ལ་འཚོ་སྣོན་སྐུལ་བྱས། ཨ་ནི་དེ་མིན་པའི་གི་ཡང་དེ་ནས་ཚུར་རྒྱ་གར་ནང་ལ་ཚུར་ཕེབས་ཐུབ་པ་དེ་འདྲ་ཡིན་ན་ནི་ཨ་ནི་ཡག་ཐག་ཆོད་རེད། ཕ་གིར་བཞུགས་པའི་སྐབས་ལ་ག་རེ་ཡིན་ནའི་སོ་སོ་དཀའ་ངལ་ཤུགས་ཆེན་པོ་མ་ཡོང་པ་ཅིག་དང་ཨ་ནི་སོ་སོའི་མི་རིགས་དེ་མ་བརླག་པ་ཅིག་གི་ཐུགས་བསམ་བཞེས་རོགས་གནང་། ད་སོ་སོའི་ཆོས་དང་རིག་གཞུང་འདི་རྒྱལ་ད་ཁོ་རང་ཚོས་ཀྱི་བདག་པོ་སྐྱོན་ཞུ་གི་ཡོད་རེད། ད་རྒྱ་གར་ནང་ལ་ཕེབས་ཡོད་པའི་གི་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ལ་ཤེས་ཡོན་ཡོད་པའི་བུད་མེད་ཚོ་ངས་འབོད་སྐུལ་དམིགས་བསལ་གྱི་ཞུ་གི་ཡོད་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་དེ་ཤུགས་ཆེན་པོ་དང་བརྟན་པོ། འཛམ་བུ་གླིང་གི་བུད་མེད་ཀྱི་སྒང་ལ་འགྲོ་ཐུབ་པ་ཅིག་བཟོ་ཡ་ལ་ང་ཚོ་བུ་མོ་ཤེས་ཡོན་ཡོད་པ་དང་ཨ་ནི་ཡང་ཤེས་ཡོན་ཡོད་པ་གཅིག་པུ་གིས་འགྲིག་གི་ཡོད་མ་རེད། ལྷག་བསམ་རྣམ་དག་སྤྱི་ཚོགས་ཞབས་ཕྱི་ཞུ་དགོས་བསམ་པའི་གོང་ས་མཆོག་གིས་བཀའ་གནང་བ་དེ་གའི་སྐོར་ལ་ཕྱག་ལས་གནང་ཐུབ་ཀྱི་ཡོད། གནང་གི་ཡིན་གསུང་མཁན་དེ་འདྲས་ཐོན་ཐུབ་པ་ཡིན་ན་ཨ་ནི་100%་ཐམ་པ་ང་ཚོའི་གི་བོད་ཀྱི་བུད་མེད་ལྷན་ཚོགས་ད་ལྟ་ང་ཚོ་དཀའ་ལས་རྒྱབ་མཁན་དེ་གའི་གི་དགའ་བསུ་ཞུ་གི་ཡོད། ལགས་སོ། ཨ་ནི་མ་འོངས་པ་ལ་དེ་འདྲའི་མང་པོ་ཐོན་པའི་གི་རེ་བ་ཆེན་པོ་ཡོད། ལགས། ཐུགས་རྗེ་ཆེ། སྒྲོལ་མ་དབྱངས་ཅན་ལགས། ད་རིང་ང་ཚོས་བཅར་འདྲི་ཞུ་ས་དེ་ནི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་སྒྲོལ་མ་དབྱངས་ཅན་ལགས་རེད། ཐུགས་རྗེ་གནང་། དུས་ཚོད་ད་ག་རྫོགས་སོང་། ལགས། ཐུགས་རྗེ་ཆེ། པ་སངས་ལགས། ཐུགས་རྗེ་ཆེ། ཐུགས་རྗེ་ཆེ། པད་མ་དཀར་པོ་དེ་ནི་བརྩེ་བ་སྒྲོན་མེ་ཟླ་བ་བཞིན་དུ་དེ་འདྲའི་འཛུམ་མདངས་ཆེ་བ། དཀར་པོ་དེ་ནི་ཉུང་ངེ་གཉིད་ལམ་ནང་དུ་ཡང་ཡང་མཇལ་རྒྱུ་བྱུང་ན་དགའ་བ། ཕ་གི་བུ་མོ་ང་ལ་ལྟ་གི་འདུག་ཧེ། མ་ལྟ་མ་ལྟ་གསུང་རོགས་གནང་དང་། སྐྱོ་པོ་སྐྱོ་པོ་གསུང་དང་བསོད་ནམས། མ་ལྟ་མ་ལྟ་གསུང་རོགས་བསོད་ནམས། ཧེ་ཧེ་བསོད་ནམས། ཉིན་མཚན་ཡིད་ལ་འཁོར་བའི་མཛེས་མ། སྐུ་ངལ་བོད་པའི་བདེ་སྐྱོང་ང་ལ་གཟིགས། Voice of America རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ང་ཚོའི་ལས་རིམ་ཁག་གསན་པར་ཐུགས་རྗེ་ཆེ། ཚང་མ་སྐུ་ཁམས་བཟང་།